སྡོམ་གསུམ་ཡིད་བཞིན་ནོར་བུ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། དགོས་པ་ཅིའི་ཕྱིར་བརྩམས་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གསུམ་པ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་དུ་འདུ་བར་བསྟན་པ་སྟེ། གཞུང་གིས་ཇི་ལྟར་བསྟན་པའི་ཚུལ་བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ། རྩ་བའི་ས་བཅད་གསུམ། སྡོམ་པ་སྤྱིའི་རྣམ་གཞག་བཤད་པ། སྐབས་སུ་བབ་སྡོམ་གསུམ་ངོས་བཟུང་བ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་དྲུག་སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་བཤད་པ། ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ་བཤད་པ། ཉམས་ན་ཕྱིར་བཅོས་པའི་ཚུལ་བཤད་པ། སྡོམ་པ་གནས་ཐོབ་ཀྱི་ཚུལ་བཤད་པ། གསུམ་ལྡན་གང་ཟག་གི་སྡོམ་གསུམ་ཉམས་སུ་ལེན་ཚུལ་བཤད་པ་དང་དྲུག་ཡོད་པའི་ནང་ནས། གསུམ་པ། ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ་བཤད་པ། བསླབ་བྱ་སོ་སོར་བཤད་པ་དང་ཕན་ཚུན་གྱི་ནང་ཇི་ལྟར་སྒྲུབ་པ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། བསླབ་བྱ་སོ་སོར་བཤད་པའི་སྐབས། བསླབ་བྱ་སོ་སོར་བཤད་པ་ལ་སོ་ཐར་གྱི་བསླབ་བྱ་སོ་སོར་བཤད་པ། བྱང་སྡོམ་གྱི་བསླབ་བྱ་སོ་སོར་བཤད་པ། སྔགས་སྡོམ་གྱི་བསླབ་བྱ་སོ་སོར་བཤད་པ་དང་གསུམ་ཡོད་པའི་ནང་ནས། གཉིས་པ་བྱང་སྡོམ་གྱི་བསླབ་བྱ་སོ་སོར་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། དབུ་སེམས་ཀྱི་བསླབ་བྱ་སོ་སོར་བཤད་པ་དང་རྩ་ལྟུང་བྱུང་བའི་སྡོམ་པ་གཏོང་མི་གཏོང་བྱེད་པ་དང་གཉིས་ཡོད་པའི་ནང་ནས་ས་བཅད་གཉིས་པ། རྩ་ལྟུང་བྱུང་བའི་སྡོམ་པ་གཏོང་མི་གཏོང་བྱེད་པ་བཤད་པའི་སྐབས་སུ། དེས་ན་ད་འདི། ཆག་ལོ་ཆོས་རྗེ་ས་སྐྱ་པཎྜི་ཏ་གིས་ཆག་ལོ་ཙཱ་བས་ཆོས་རྗེ་ས་སྐྱ་པཎྜི་ཏ་ལ་དྲི་བ་བཏང་པའི་དྲིས་ལན་ནང་ལ་གསུངས་པ་དེ་རེད། དེས་ན་ཟེར་དུས། དེས་ན་ཟེར་དུས་ད་རྩ་ལྟུང་བྱུང་ན་སྡོམ་པ་གཏོང་མཁན་གཅིག་སེམས་ཙམ་པའི་ལུགས་ལྟ་བུ། རྩ་ལྟུང་བྱུང་ན་སྡོམ་པ་མི་གཏོང་མཁན་དབུ་མ་པའི་ལུགས་ལྟ་བུ་ལ་སོགས་གོང་དུ་བཤད་ཟིན་པ་རྒྱུ་མཚན་དེས་ན། སེམས་བསྐྱེད་ཀྱི་བསླབ་བྱ་རྒྱས་བསྡུས་དང་བརྩོན་པ་ཆེ་ཆུང་ལས་སངས་རྒྱས་སྔ་ཕྱི་བྱུང་བ་དེས་ན་ཟེར་དུས། སེམས་བསྐྱེད་ཀྱི་བསླབ་བྱ་རྒྱས་བསྡུས་ཟེར་ན། དེ་ནས་དང་པོ་ནས་སེམས་བསྐྱེད་བསླབ་བྱ་རྒྱས་པ་ཟེར་ན། དང་པོ་ནས་སེམས་བསྐྱེད་བསླབ་བྱ་ཆ་ཚང་བསྲུང་བར་ཁས་ལེན་མཁན། བསྡུས་ཟེར་ན། དང་པོ་ནས་སེམས་བསྐྱེད་བསླབ་བྱ་བསྡུས་བསྡུས་བྱས་ནས་བསྲུང་བར་ཁས་ལེན་མཁན། ཨ་ནི་བརྩོན་པ་ཆེ་ཆུང་ལས་ཟེར་ན། དང་པོ་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་བརྩོན་འགྲུས་ཆེན་པོ་ཡོད་མཁན། ཨ་ནི་ཆུང་ལས་ཟེར་ན། དང་པོ་ནས་སངས་རྒྱས་གོ་འཕང་སྒྲུབ་པ་ལ་བརྩོན་འགྲུས་ཞེ་དྲག་རང་མེད། བརྩོན་འགྲུས་ཆུང་ཆུང་ཡོད་པ་དེ་འདྲའི་རིགས་གཉིས་ཡོད་པ་ཡིན་ན། ཡོད་པ་ཡིན་དུས་སངས་རྒྱས་སྔ་ཕྱིར་བྱུང་བ། ཨ་ནི་འབྲས་བུ་རྫོགས་པའི་སངས་རྒྱས་ཀྱང་། དེ་ནས་སྔ་ཕྱིར་བྱུང་ལ་ཟེར། སྔ་ཕྱིར། དེ་ནས་དང་པོ་ནས་སེམས་བསྐྱེད་ཀྱི་བསླབ་བྱ་ཆ་ཚང་བསྲུང་བར་ཁས་ལེན་མཁན། ཨ་ནི་དང་པོ་ནས་བརྩོན་འགྲུས་ཆེན་པོ་ཡོད་མཁན་དེ་འདྲ་ཡིན་ན་སྔོན་ལ་སངས་རྒྱས་ཀྱི་རེད་ཟེར་བ་རེད། དེ་དང་པོ་ནས་སེམས་བསྐྱེད་ཀྱི་བསླབ་བྱ་ཆ་ཚང་ཁས་མ་ལེན། ག་ལེ་ག་ལེ་བྱས་ནས་ཨ་ནི་ཉམས་ལེན་བྱས། བརྩོན་འགྲུས་ཡང་ཆེན་པོ་རང་མེད་པ་ཡིན་ན་ཨ་ནི་སངས་རྒྱས་རྗེས་ལ་བྱུང་བ་རེད་ཟེར་བ་རེད། ད་འདི་བྱུང་བ་ཡིན་དུས་བྱུང་བ་རྒྱུ་མཚན་དེས་ན་རིམ་གྱིས་སངས་རྒྱས་པའི་སེམས་བསྐྱེད་ཀྱི་ལུགས་ལ་ཟེར་ན། རིམ་གྱིས་རིམ་གྱིས་སེམས་བསྐྱེད་ཀྱི་བསླབ་བྱ་རྣམས་ཉམས་ལེན་བྱས་ནས་སངས་རྒྱས་པའི་དབུ་མ་ལུགས་ཀྱི་སེམས་བསྐྱེད། དབུ་མ་ལུགས་ཀྱི་སེམས་བསྐྱེད་ལ་ཟེར་བ་རེད། ད་འདི་དངོས་བསྟན་ལྟར་བྱས་པ་ཡིན་ན། དེ་ནས་རིམ་གྱིས་སངས་རྒྱས་པའི་ལུགས་དེ་དབུ་མ་ལུགས་ཀྱི་སེམས་བསྐྱེད་ལ་སྦྱར་བ་རེད། དེ་ནས་མྱུར་དུ་སངས་རྒྱས་པའི་སེམས་བསྐྱེད་ལུགས་དེ་སེམས་ཙམ་པར་སྦྱར་བ་རེད། ད་ལྟ་གཞུང་གི་བབས་སོ་འགྲོ་འགྲོ་འདི་འདྲ་འགྲོ་ཡ་རེད། ཡིན་ན་ཡང་དབུ་མ་ལུགས་ལ་ཡང་དེ་ནས་བསླབ་བྱ་ཐམས་ཅད། དང་པོ་ནས་བསླབ་བྱ་ཐམས་ཅད་སྤོང་མཁན་གཅིག་དང་པོ་ནས་བསླབ་བྱ་ཐམས་ཅད་ཉུང་ཉུང་ཅིག་སྤོང་མཁན་ཅིག་ཡོད་པ་ཡིན་དུས། ཡང་དེ་ལ་དེ་ནས་རིམ་གྱིས་སངས་རྒྱས་པའི་ལུགས་དང་། མྱུར་དུ་སངས་རྒྱས་པའི་ལུགས་གཉིས་ཐོན་དགོས་པ་རེད། ད་ལྟ་ང་ཚོ་དེ་ལ་ནི་ད་ད་ལྟ་བསླབ་བྱ་བཤད་པའི་སྐབས་ཡིན་དུས་གང་ལ་སེམས་ཙམ་པ་དབུ་མར་སྦྱར་ན་འགྲིག་གི་རེད། ད་མདོར་ན་ཨ་ནི་སེམས་བསྐྱེད་ཀྱི་བསླབ་བྱ་རྒྱས་བསྡུས་གཉིས་བྱུང་བ་རེད་བ། སེམས་བསྐྱེད་བསླབ་བྱ་རྒྱས་པ་བསྡུས་པ། སེམས་བསྐྱེད་བསླབ་བྱ་རྒྱས་པ་སྟེ། སེམས་བསྐྱེད་བསླབ་བྱ་རྒྱས་པ་དང་། བརྩོན་པ་ཆེ་བ་བར་མཉམ་དུ་སྦྱར། སེམས་བསྐྱེད་བསླབ་བྱ་བསྡུས་པ་དང་། ཨ་ནི་བརྩོན་པ་ཆུང་བ་མཉམ་དུ་སྦྱར་ནས། བྱས་ཙང་སེམས་བསྐྱེད་བསླབ་བྱ་རྒྱས། བརྩོན་པ་ཆེ་སྟེ། དང་པོ་ནས་སེམས་བསྐྱེད་བསླབ་བྱ་ཆ་ཚང་བསྲུང་བར་ཁས་ལེན་མཁན། བརྩོན་འགྲུས་ཡང་ཆེན་པོ་ཡོད་མཁན་བྱས། བསྡུས། བརྩོན་པ་ཆུང་སྟེ། དང་པོ་ནས་སེམས་བསྐྱེད་བསླབ་བྱ་དེ་ནི་ཉུང་ཉུང་ཅིག་བསྲུང་བར་ཁས་ལེན། བརྩོན་འགྲུས་ཡང་དེ་ཙམ་མེད་མཁན་གཉིས་ཡོད་པ་ལས། སངས་རྒྱས་སྔ་ཕྱི་བྱུང་བ་དེས་ན་སྟེ། འབྲས་བུ་ཡང་ སངས་རྒྱས་སྔོན་ལ་ཐོབ་པ་དང་རྗེས་སུ་ཐོབ་པ་གཉིས་ཡོང་གི་རེད་ཟེར་བ་རེད། ཡོད་པ་རྒྱུ་མཚན་དེས་ན། རིམ་གྱིས་སངས་རྒྱས་པའི་སེམས་བསྐྱེད་ལུགས་ལ་སྟེ། མདོར་ན། རིམ་གྱིས་རིམ་གྱིས་སེམས་བསྐྱེད་ཀྱི་བསླབ་བྱ་རྣམས་ཉམས་ལེན་བྱས་ནས་སངས་རྒྱས་པའི་སེམས་བསྐྱེད་ཀྱི་ལུགས་ཏེ། དབུ་མ་ལུགས་ཀྱི་སེམས་བསྐྱེད་ལ་ཟེར་བ་རེད། མྱུར་དུ་སངས་རྒྱས་པ། མྱུར་དུ་སངས་རྒྱས་པ་སྟེ་སེམས་ཙམ་ལུགས་ཀྱི། སེམས་ཙམ་ལུགས་ཀྱི། མྱུར་དུ་སངས་རྒྱས་པ་སྟེ་སེམས་ཙམ་ལུགས་ལ་དགོས་པའི་བསླབ་བྱ། བསླབ་བྱ་ཚོ། བསླབ་བྱ་ཚང་མ་ཨ་ནི་མ་སྦྱར་ན་ཡང་སྐྱོན་དུ་མི་འགྲོ་ཟེར། སྐྱོན་ཆགས་ཀྱི་མ་རེད་ཟེར་བ་རེད། མདོར་ན། རིམ་གྱིས་རིམ་གྱིས་རིམ་གྱིས་སེམས་བསྐྱེད་ཀྱི་བསླབ་བྱ་རྣམས་བསླབ་ཅིང་ཉམས་སུ་ལེན་པའི་སྒོ་ནས། བསླབ་ཅིང་ཉམས་སུ་ལེན་མཁན་སྒོ་ནས་སངས་རྒྱས་པའི་སེམས་བསྐྱེད་ཀྱི་ལུགས་ཀྱི་ལུགས་དེ་དབུ་མ་ལུགས་ཀྱི་སེམས་བསྐྱེད་ལུགས་རེད། དེ་ལ་མྱུར་དུ་སངས་རྒྱས་པ་སྟེ་སེམས་ཙམ་ལུགས་ལ་དགོས་པའི་བསླབ་བྱ་ཚོ་མ་སྦྱར་བ་ཡིན་ན་ཡང་དབུ་མ་ལུགས་ཀྱི་སེམས་བསྐྱེད་བསླབ་བྱ་དེ་སྐྱོན་ཡོད་མཁན་ཅིག་ཏུ་གྱུར་གྱི་མ་རེད་ཟེར་བ་རེད། དཔེར་ན། རིམ་གྱིས་རིམ་གྱིས་སྨན་རིམ་བཞིན་སྤྲད་ནས། སྨན་རིམ་བཞིན་རིམ་བཞིན་སྤྲད་ནས་ཨ་ནི་ན་ཚ་རིམ་བཞིན་རིམ་བཞིན་དྲག་དགོས་པ་རེད་བ། རིམ་གྱིས་གསོ། རིམ་གྱིས་རིམ་གྱིས་སྨན་རིམ་གྱིས་རིམ་གྱིས་སྤྲད་ནས་གསོ་དགོས་པའི་ནད་པ་ལ། དུས་གཅིག་ཅར་དུ་ནད་དེ་གསོ་དགོས་པའི་སྨན་མ་བཏང་ན་ཡང་། ནད་པ་དེ་ལ་སྐྱོན་ཆགས་ཀྱི་མ་རེད་ཟེར། རིམ་གྱིས་དེ་ནས་སྨན་སྤྲད་ནས་གསོ་དགོས་པའི་ནད་པ་ལ་སྐྱོན་ཆགས་ཀྱི་མ་རེད། དཔེ་དེ་གཅིག་པ་རེད་ཟེར་བ་རེད། དཔེར་ན། ནད་པ་གཅིག་ལ་སྨན་རིམ་གྱིས་རིམ་གྱིས་སྤྲད་ནས་གསོ་དགོས་པའི་ནད་པ་དེ་ལ། དུས་གཅིག་ཅར་དུ་གསོ་དགོས་པའི་སྨན་མ་བཏང་ན་ཡང་། ཨ་ནི་སྐྱོན་མི་འགྲོ། ནད་པ་དེ་ལ་གནོད་ཀྱི་མ་རེད་ཟེར་བ་རེད། གནོད་ཀྱི་མ་རེད། ནད་པ་དེ་སྨན་བཅོས་བྱེད་སྟངས་དེ་སྐྱོན་ཡོད་མཁན་ཆགས་ཀྱི་མ་རེད་ཟེར་བ་རེད། དཔེར་ན་གསོ་དགོས་པ་ཟེར་ན་རིམ་གྱིས་གསོ་དགོས་པ། སྨན་རིམ་གྱིས་རིམ་བཞིན་སྤྲད་ནས་ན་ཚ་དེར་དྲག་དགོས་པའི་ནད་པ་དེ་ལ། ཅིག་ཅར་དུ་གསོ་དགོས་པ་དེ། ལམ་སང་དེ་ནས་ནད་དེ་ལས་དྲག་དགོས་པའི་སྨན་དེ་ཚོ་མ་བཏང་མ་སྤྲད་པ་ཡིན་ན་ཡང་སྐྱོན་དུ་མི་འགྱུར་ཟེར་ན། རིམ་གྱིས་རིམ་གྱིས་ན་ཚ་དྲག་དགོས་མཁན་གྱི། རིམ་གྱིས་རིམ་གྱིས་སྨན་སྤྲད་ན་ཚ་དྲག་དགོས་མཁན་སྨན་པ་ནད་པ་དེ་ལ་དེ་ནས་ཅིག་ཅར་དུ་དྲག་དགོས་པའི་སྨན་མ་སྤྲད་ན་ཡང་ཁོ་ལ་སྐྱོན་གང་ཡང་བྱེད་ཀྱི་མ་རེད་ཟེར་བ་རེད། འོ་ད་དཔེ་དེ་ནང་བཞིན་རེད་ཟེར་བ་རེད། དེས་ན་བསླབ་སླ་བ་ལ་དགོངས་པ་ཡིན་གྱི་གཏན་མི་སློབ་པ་མ་ལགས་ཟེར་ན། གོང་དུ་རྒྱ་ཆེར་བཤད་ཟིན་པ་རྒྱུ་མཚན་དེས་ན། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི། དབུ་མ་ལུགས་དེ་ལ་དང་པོ་ནས་ཆ་ཚང་དེ་ནས་བསླབ་པར་བྱ་ཟེར་ན་ཁས་ལེན་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་འདི་བསླབ་སླ་བ་ལ་དགོངས་པ་ཡིན་གྱི་ཟེར་ན། དེ་ནས་བསྲུང་བྱ་དེ་ཚོ་ཉམས་སུ་ལེན་བདེ་བ་ལ་དགོངས་ནས་དེ་འདྲའི་ཅིག་གསུངས་པ་རེད། གསུངས་པ་རེད་མ་གཏོགས། གཏན་མི་སློབ་པ་མ་ཡིན་ཟེར་ན། དབུ་མ་ལུགས་ཀྱི་སེམས་བསྐྱེད་དེ། སེམས་བསྐྱེད་བསླབ་བྱ་ཚང་མ་གཏན་མི་སློབ། རྩ་བ་ནས་ཉམས་ལེན་མི་བྱེད་པ་དེ་འདྲའི་གང་ཡང་མ་རེད་ཟེར་བ་རེད། དེ་ཁོ་རང་སྤྱོད་འཇུག་ནང་ཡོང་གི་འདུག་ཨ། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བྱ་ཟེར་བ་རེད། རིམ་པ་བཞིན་དུ་བསླབ་ཟེར་དུས། དེ་ནས་དང་པོ་ཉུང་ཉུང་ཅིག་ཉམས་ལེན་བྱེད་དགོས་རེད། འདི་བསླབ་སླ་བ་ཉམས་ལེན་བྱེད་བདེ་བ་ལ་དགོངས་ནས་གསུང་དགོས་རེད། དེ་ནས་གཏན་མི་སློབ་ཟེར་ན་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཉམས་ལེན་བྱེད་གང་ཟག་དེ་བསླབ་བྱ་ཚང་མ་རྩ་བ་རང་ནས་ཉམས་ལེན་བྱེད་ཀྱི་མ་རེད་ཟེར་བའི་དོན་དག་མ་རེད། མཐར་ཚང་མ་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་རྒྱུ་མཚན་དེས་ན་དབུ་མ་ལུགས་དེ་བསླབ་སླ་བ། བསླབ་སླ་བ་ཟེར་དུས་ཉམས་ལེན་བྱེད་བདེ་བ་ལ་དགོངས་ནས་ཨ་ནི་ག་ལེ་ག་ལེ་རིམ་རིམ་བཞིན་དེ་ནི་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ཡིན་ན་ཡང་གཏན་བསླབ་མི་དགོས་མ་ལགས་ཟེར་ན། ཡིན་ན་ཡང་བསླབ་བྱ་ཚང་མ་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་ཡིས་སེམས་བསྐྱེད་ཀྱི་བསླབ་བྱ་ཚང་མ་ཉམས་ལེན་བྱེད་མི་དགོས་པ་དེ་འདྲས་མ་རེད། མཐར་ཐུག་ཚང་མ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ཡང་དེ་དག་ཟེར་ན་ད་ག་དག་དེ་མ་དག་པ་རེད། དེ་དག་ཟེར་ད་འདྲ་པོ་དེ་འ་ང་དེ་ཡང་ཟེར་བའི་དོན་དག་རེད། དེ་ཡང་སྤྱོད་འཇུག་གི་སྡོམ་པའི་ཆོ་ག་བཤད་པའི་སྐབས་སུ་འདི་གསུངས་འདུག་ཟེར་བ་རེད། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞེས་སྨོན་པ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་སྟེ། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་གོ་འཕང་ཐོབ་པར་བྱ་སྙམ་པའི་དེ་ནི་སྨོན་པ་བྱང་ཆུབ་སེམས་བླངས་ནས་ཟེར་བ་རེད། དེའི་མཇུག་ལ་འཇུག་པའི་སྡོམ་པ་བླང་དགོས་རེད། འཇུག་པའི་སྡོམ་པ་བླངས་ནས་དེ་ནས་འཇུག་པའི་སྡོམ་པའི་བསླབ་བྱ་ལ་དེ་ནས་ཉམས་ལེན་བྱེད་སྟངས་འདྲ་པོ་དེ་ག་འདྲ་བཤད་པ་རེད་ཟེར་ན། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་དུས། བྱང་ཆུབ་སེམས་དཔའི་འཇུག་པའི་སྡོམ་པའི་བསླབ་པ་ཉམས་ལེན་བྱེད་སྟངས་ལ་ཨ་ནི་བསླབ་བྱ་ཐམས་ཅད་ དང་པོ་ནས་དེ་ནི་ཉམས་ལེན་བྱེད་ཀྱི་ཡོད་མ་རེད། ཨ་ནི་རིམ་པ་བཞིན་དུ་ཟེར་ན་སོ་སོའི་ནུས་པ་དང་བསྟུན་ནས་རིམ་པ་བཞིན་དུ་དེ་ནི་ཉམས་ལེན་བྱས་ནས་མཐར་ཚང་མ་ལ་བསླབ་པར་བྱ། མཐར་ཚང་མ་ལ་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར་གྱི་རེད། བྱང་ཆུབ་སེམས་དཔའི་བསླབ་པ་ལ་ད་འདི་རེད་བ། བསླབ་སླ་བ་ལ་དགོངས་པ་ཡིན་གྱི་ཟེར་དུས། དེ་ནི་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་དང་པོ་ཚང་མ་སྤོང་ཟེར་ན་ཁས་ལེན་གྱི་མ་རེད། དེ་ནི་ཉུང་ཉུང་ཅིག་སྤོང་བར་ཁས་ལེན་དགོས། འདི་དེ་ནི་ཉམས་ལེན་བྱེད་སྟངས་ལས་སླ་པོ་ཡོང་ཡག་གི་ཐབས་ཤེས་ལ་བྱས་པ་རེད་ཟེར་བ་རེད། མཐར་ཐུག་ཚང་མ་ཉམས་ལེན་བྱེད་དགོས་པ་དེ་ཡིན་དུས་གཏན་མི་བསླབ་བསླབ་མི་དགོས་མ་ཡིན། མཐར་ཐུག་ཚང་མ་ཉམས་ལེན་བྱེད་མི་དགོས་པ་དེ་འདྲ་གང་ཡང་མ་རེད་ཟེར་བ་རེད། འདི་ད་ལྟ་བཤད་པ་རེད། ཨ་ནི་བྱང་ཆུབ་སེམས་དཔའི་བསླབ་པ་ལ་བྱང་ཆུབ་སེམས་དཔའི་འཇུག་པའི་བསླབ་པ་ཉམས་ལེན་བྱེད་པའི་སྐབས་སུ། འཇུག་སྡོམ་ཞུས་ཚར་ནས་འཇུག་པའི་སྡོམ་པའི་བསླབ་བྱ་ཚང་མ་དུས་གཅིག་ཏུ་ཉམས་ལེན་བྱེད་ཀྱི་ཡོད་མ་རེད། འོ་ན་ག་རེ་ཟེར་ན། ཁོ་རང་གི་ནུས་པ་དང་བསྟུན་ནས་འཇུག་སྡོམ་ལེན་མཁན་དབུ་མ་ལུགས་ཀྱི་སེམས་བསྐྱེད་སྡོམ་པ་ལེན་མཁན་མི་དེ་གི་ནུས་པ་དང་བསྟུན་ནས་རིམ་པ་བཞིན་དུ་བསླབ་པར་གྱིས། རིམ་བཞིན་རིམ་བཞིན་ཨ་ནི་བསླབ་ཀྱི་ཡོད་རེད། རིམ་བཞིན་རིམ་བཞིན་བསླབ་ཀྱི་ཡོད་རེད། མཐར་ཨ་ནི་བསླབ་བྱ་ཚང་མ་ལ་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ཞེས་འཇུག་པ་ལ་རིམ་གྱིས་སློབ་པར་ཁས་བླངས་ཀྱིས། ཞེས་འཇུག་པ་བྱང་ཆུབ་སེམས་ཀྱི་བསླབ་བྱ་ལ་རིམ་གྱིས་རིམ་གྱིས་བསླབས་ནས་མཐར་ཐུག་ཚང་མ་སློབ་པར་ཁས་བླངས་ཀྱིས། འཇུག་པའི་བསླབ་བྱ་ཐམས་ཅད་འཇུག་པ་བྱང་ཆུབ་སེམས་ཀྱི་བསླབ་བྱ་ཐམས་ཅད་ད་ལྟ་ཉིད་དུ། ད་ལྟ་ཉིད་ད་ལྟ་ཉིད་ཟེར་ན་འཇུག་སྡོམ་ལེན་པའི་སྐབས་ད་ག་རང་དུ་ཨ་ནི་ངས་ཚང་མ་བསླབ་བྱ་ཚང་མ་སློབ་པར་ཁས་བླངས་ཟེར་ན་སློབ་པར་ཉམས་ལེན་བྱེད་ཀྱི་ཡིན་ཟེར་ཁས་བླངས་པ་མེད་པས་ཟེར་བ་རེད། བྱས་ཙང་དེ་ནས་འཇུག་སྡོམ་ལེན་ཚར་བ་དང་འཇུག་པའི་སྡོམ་པའི་བསླབ་བྱ་ཚང་མ་ཉམས་ལེན་བྱེད་མ་ཐུབ་ན་དེ་འདྲའི་གང་ཟག་དེ་ལ་དམ་བཅའ་ཉམས་པ་མེད་པས་མེད་ཕྱིར་ཟེར་ན་འཇུག་པའི་སྡོམ་པ་ཉམས་པའི་སྐྱོན་གང་ཡང་ཡོད་མ་རེད། ཁས་ལེན་སྐོར་ཡོད་མ་རེད་ཟེར་བ་རེད། ཞེས་འཇུག་པ་ལ་རིམ་གྱིས་སློབ་པར་གྱིས། ཞེས་སྤྱོད་འཇུག་ལས་གསུངས་པ་ལྟར་དུ། དབུ་མ་ལུགས་ཀྱི་འཇུག་པ་སེམས་བསྐྱེད་སྡོམ་པ་བླངས་ནས་ཨ་ནི་ཉམས་ལེན་བྱེད་པའི་བསླབ་བྱ་ལ་ཉམས་ལེན་བྱེད་པའི་སྐབས་སུ་རིམ་གྱིས་རིམ་གྱིས་ཉམས་ལེན་བྱས་ནས་མཐར་ཚང་མ་ལ་སློབ་པར་ཁས་བླངས་པ་རེད་མ་གཏོགས། ཨ་ནི་འཇུག་པའི་བསླབ་བྱ་ཐམས་ཅད་ད་ལྟ་ཉིད་ནས་ཟེར་ན། འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་ཐམས་ཅད་ད་ལྟ་ཉིད་ནས་ཏེ་འཇུག་སྡོམ་ལེན་པའི་དུས་ད་ག་རང་དུ་དེ་ནི་ཚང་མ་སློབ་པར་ཁས་བླངས་པ་མེད། ཚང་མ་བསླབ་བྱ་ཚང་མ་ངས་ཉམས་ལེན་བྱེད་ཀྱི་ཡིན་ཟེར་ཁས་བླངས་པ་གང་ཡོད་མ་རེད་ཟེར་བ་རེད། བྱས་ཙང་འཇུག་སྡོམ་ལེན་མཁན་གྱི་གང་ཟག་དེ་འཇུག་པའི་སྡོམ་པ་བླངས་མ་ཐག་ཏུ་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་ཐམས་ཅད་ཉམས་ལེན་བྱེད་མ་ཐུབ་པ་ཡིན་ན་ཡང་། དམ་བཅའ་ཉམས་པའི་ཉེས་པ་མེད་ཕྱིར་ཏེ། འཇུག་པའི་སྡོམ་པ་ཉམས་འགྲོ་བའི་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། སྨོན་པ་བླངས་ནས་དགེ་བ་ཕྲ་མོ་ཙམ་མ་བྱས་ན་དམ་བཅའ་ཉམས་པའི་ཉེས་པ་མཆིས་མོད་དེ། སྨོན་པ་བླངས་ནས་དགེ་བ་ཕྲ་མོ་ཙམ་མ་བྱས་ན་སྟེ། ཨ་ནི་སྨོན་པ་བྱང་ཆུབ་ཀྱི་སེམས་བླངས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བསམ་བློ་ཆུང་ཆུང་ཅིག་ཆུང་ཆུང་ཙམ་བསམ་བློ་ཆུང་ཆུང་ཙམ་ཡང་མ་བྱུང་བ་ཡིན་ན། དམ་བཅའ་ཉམས་པའི་ཉེས་པ་མཆིས་མོད། ཨ་ནི་སྨོན་པ་བྱང་ཆུབ་ཀྱི་སེམས་ཉམས་འགྲོ་བའི་སྐྱོན་ཡོད་རེད་ཟེར་བ་རེད། ད་སྨོན་པ་བླངས་ནས་དགེ་བ་ཕྲ་མོ་ཙམ་ཡང་མ་བྱས་ན་སྟེ། སྨོན་པ་བྱང་ཆུབ་ཀྱི་སེམས་རང་གིས་བླངས། བླངས་ནས་དེ་ནས་ང་རང་གི་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བསམ་བློ་ཤུགས་ཆེན་པོ་གང་ཡང་མེད་ན་ཡང་བསམ་བློ་ཆུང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 ་ཅིག་ད་ཡོད་དགོས་ཀྱི་རེད། ཆུང་ཆུང་ཙམ་ཡང་གལ་སྲིད་བརྟག་པ་མཐའ་བཟུང་ནས་མེད་པ་ཡིན་ན། དམ་བཅའ་ཉམས་པའི་ཉེས་པ་མཆིས་མོད། ཨ་ནི་སྨོན་པ་བྱང་ཆུབ་ཀྱི་སེམས་ཉམས་ཡས་ཀྱི་ཉམས་འགྲོ་གི་རེད་ཟེར་བ་རེད། འོན་ཀྱང་ཟེར་ཡིན་ན་ཡང་། སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བླངས་ཚར་ནས་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བསམ་བློ་ཐེབས་ཆག་ཆུང་ཆུང་ཅིག་རང་གིས་མི་དྲན་པ་མི་སྲིད་པ་ལྟ་བུ་ཡིན་ཙང་། སྨོན་པ་གཏོང་བའི་རྒྱུ་ཤིན་ཏུ་དཀའ་ཟེར་ན་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེ་གཏོང་ཤིན་ཏུ་དཀའ་བོ་རེད་ཟེར་བ་རེད། རང་གིས་རང་ལ་མེད་པར་ཆགས་ཤིན་ཏུ་ཁག་པོ་རེད་ཟེར་བ་རེད། ད་འཇུག་པ་ལ་ག་རེ་འཇུག་པ་དེ་ནང་བཞིན་འཇུག་པའི་སྡོམ་པ་ཡི་དེ་འདྲ་རེད། འཇུག་པ་ལ་དགེ་བ་ཕྲ་མོ་ཙམ་ཡང་མི་བྱེད་པ་མི་སྲིད་པའི་ཚོད་ཙམ་དུ་མཐོང་བས་ཏེ། སྡོམ་ནི། འཇུག་པ་ལ་དགེ་བ་ཕྲ་མོ་ཙམ་ཡང་མི་བྱེད་པ་མི་སྲིད་པའི་ཚོད་ཙམ་དུ་མཐོང་བས་ཏེ། གལ་སྲིད་བརྟག་པ་མཐའ་བཟུང་དུ་འཇུག་པ་བྱང་ཆུབ་ཀྱི་སེམས་བླངས་ནས་ཕ་རོལ་ཏུ་ཕྱིན་པའི་དགེ་བ་ཆུང་ཆུང་ཅིག་བྱེད་མ་ཐུབ་པ་ཡིན་ན། དེ་ཏན་ཏན་འཇུག་པ་བྱང་ཆུབ་ཀྱི་སེམས་སྡོམ་པ་མེད་པར་ཆགས་འགྲོ་གི་རེད་དེ། ཡིན་ན་ཡང་འཇུག་སྡོམ་བླངས་ཚར་དུས་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བླངས་ཚར་དུས། ད་ཕར་ཕྱིན་དྲུག་ནང་ནས་དགེ་བ་ཏོག་ཙམ་ཆུང་ཆུང་ཅིག་མི་བྱེད་པ་མི་སྲིད་པ་ལྟ་བུ་ཡིན་ཙང་། དབུ་མ་ལུགས་ཀྱི་སེམས་བསྐྱེད་སྡོམ་པ་གཏོང་བར་དཀའ་ཟེར་ན། དབུ་མ་ལུགས་ཀྱི་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེའང་མཐར་ཤིན་ཏུ་ནས་གཏོང་དཀའ་ལས་ཁག་པོ་ཡོད་རེད་ཟེར་བ་རེད། སྤྱིར་ཆོ་ག་ལ་ཕན་ཡོན་ཤས་ཆེ་བའི། སྤྱིར་ཆོ་ག་ལ་ཕན་ཡོན་ཤུགས་ཆེན་པོ་ཡོད་པའི་ཆོ་ག་གཅིག་དེ་ནས་ཉེས་དམིགས་ཤུགས་ཆེན་པོ་ཡོད་པའི་ཆོ་ག་གཅིག་ཕན་ཡོན་དང་ཉེས་དམིགས་གཉིས་ཀ་ཆ་མཉམ་པ་གཅིག་ཡོད་པའི་ཆོ་ག་དང་གསུམ་ཡོད་པ་ལས། ཨ་ནི་སེམས་བསྐྱེད་ཀྱི་ཆོ་ག་འདི་ཕན་ཡོན་ཤས་ཆེ་བའི་ཆོ་ག་ཡིན་ཞེས་གསུངས་སོ་ཞེས། ཨ་ནི་ཆོས་རྗེ་ས་པཎ་གྱིས་ཨ་ནི་དེ་རེད། ཆག་ལོའི་དྲིས་ལན་ནང་ལ་གསུངས་སོ་ཟེར་བ་རེད། དེ་རེད། དེས་ན་བདག་ཉིད་ཆེན་པོ་འདིས་ཞེས་པ་ལ་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན་བདག་ཉིད་ཆེན་པོ་དེ་ས་སྐྱ་པཎྜི་ཏ་འདིས་ཞེས་པ་ལ། ད་དབུ་མ་ལུགས་ཀྱི་སྨོན་འཇུག་གཉིས་པོ་སྟབས་གཅིག་ཏུ་བླངས་ནས་ཏེ། དབུ་མ་ལུགས་ཀྱི་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དང་འཇུག་པ་བྱང་ཆུབ་སེམས་དཔའ་སྡོམ་པ་གཉིས་མཉམ་དུ་བླངས་ནས་ཟེར་བ་རེད། མཉམ་དུ་བླངས་ནས། དེ་ནས་སྨོན་པའི་བསླབ་བྱ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་མ་ཐུབ་ན་སྟེ། སྨོན་པ་བྱང་ཆུབ་སེམས་ཀྱི་བསླབ་བྱ་ངས་སེམས་ཅན་ཐམས་ཅད་དུ་སངས་རྒྱས་གོ་འཕང་ཐོབ་པར་བྱ་སྙམ་པའི་བསམ་བློ་དེ་གཡུག་མ་བཞག་པ་ཡིན་ན། དེ་ནི་དེས་གོ་ར་ད་ཅི། དབུ་མ་ལུགས་ཀྱི་སྨོན་སེམས་གཉིས་པོ་སྟབས་གཅིག་ཏུ་བླངས་ནས་ཏེ། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དང་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་གཉིས་པོ་མཉམ་དུ་བླངས་ནས། དེ་ནི་དེའི་རྗེས་ལ། སྨོན་པའི་བསླབ་བྱ་སེམས་ཅན་ཐམས་ཅད་དུ་སངས་རྒྱས་གོ་འཕང་ཐོབ་པར་བྱ་སྙམ་པའི་བསམ་པ་མ་དོར་ན་སྟེ། དེ་ནི་ངས་སེམས་ཅན། སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ། ངས་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་གོ་འཕང་ཐོབ་པར་བྱ་སྙམ་པའི་བསམ་བློ་དེ་རང་གིས་གཡུག་མ་བཞག་པ་ཡིན་ན་ཟེར་བ་རེད། སྨོན་པ་སེམས་བསྐྱེད་སྡོམ་པ་མི་གཏོང་ཞེས་པ་ཡིན་གྱི། ཨ་ནི་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེ་ནམ་ཡང་མེད་པར་ཆགས་ཀྱི་མ་རེད་ཞེས་པའི་ཞེས། ཆགས་ཀྱི་མ་རེད་ཞེས་ཆོས་རྗེ་ས་སྐྱ་པཎྜི་ཏས་ཞེས་ཁས་ལེན་གནང་བ་རེད་ཟེར་བ་རེད། དེ་ནས་ནམ་མཁའི་སྙིང་པོའི་མདོ་ལས་གསུངས་པའི་རྩ་ལྟུང་བྱུང་ནས་འཇུག་པའི་ཕྱོགས་འགའ་ཞིག་ལས་ཉམས་པར་གོང་དུ་བཤད་ཅིང་རྗེ་བཙུན་གྱིས་ཀྱང་དེ་བཞིན་དུ་གསུངས་སོ་ཟེར། འཕགས་པ་ནམ་མཁའི་སྙིང་པོའི་མདོ་ལས་གསུངས་པའི་རྩ་ལྟུང་བྱུང་སོང་ན། དེ་ནས་དབུ་མ་ལུགས་ལ། འཇུག་པའི་སྡོམ་པ་ཆ་ཚང་མེད་པར་ཆགས་ཀྱི་མ་རེད་དེ། འཇུག་པའི་སྡོམ་པའི་ཕྱོགས་འགའ་ཞིག་ལས་ཉམས་འགྲོ་གི་རེད། མེད་པར་ཆགས་འགྲོ་གི་རེད་ཟེར། ཆོས་རྗེ་ས་སྐྱ་པཎྜི་ཏས་གོང་དུ་ཆག་ལོའི་དྲིས་ལན་ནང་ལ་ཡང་གསུངས་འདུག་ལ། རྗེ་བཙུན་གྲགས་པ་རྒྱལ་མཚན་གྱི་རྩ་ལྟུང་འཁྲུལ་སྤོང་ནང་ལ་ཡང་དེ་བཞིན་དུ་གསུངས་སོ་ཟེར་བ་རེད། དེ་ཡང་རྩ་ལྟུང་དེ་དག་ཐམས་ཅད་སྤོང་བར་ཁས་བླངས་པའི་དབང་དུ་བྱས་ཀྱི། དབང་པོ་འབྲིང་དང་རྟུལ་པོ་ལ་ནི་རང་གི་བློ་ཚོད་དང་སྦྱར་བའི་བསླབ་བྱ་དེ་དག་གསུངས་པའི་བསླབ་བྱ་ལས་ཉམས་པར་མི་འགྱུར་རོ་ཟེར། ད་དེ་ཡང་ཟེར་ག་རེ། ནམ་མཁའི་སྙིང་པོའི་མདོ་ལས་གསུངས་པའི་རྩ་ལྟུང་བྱུང་བས་འཇུག་པའི་སྡོམ་པའི་ཕྱོགས་འགའ་ཞིག་ལས་ཉམས་པར་གསུངས་པ་ཞེས་གསུངས་པ་དེ་ཡང་ག་གི་དབང་དུ་བྱས་པ་རེད་ཟེར་ན། དེ་ནི་ད་དེ། རྩ་ལྟུང་14་པོ་དེ་དག་ཐམས་ཅད་ངས་སྤོང་བར་ཁས་ལེན་གྱིན་ཞེས་པའི་བྱང་སེམས་དབང་རྣོན་གྱི་དབང་དུ་བྱས་ནས་གསུངས་པ་རེད་ཟེར་བ། ད་འདི་དེ་གསུངས་པ་དེ་ཡང་ཟེར། ནམ་མཁའི་སྙིང་པོའི་མདོ་ལས་གསུངས་པའི་རྩ་ལྟུང་བྱུང་སོང་ན། འཇུག་པའི་སྡོམ་པའི་ཕྱོགས་འགའ་ཞིག་ལས་ཉམས་འགྲོ་གི་རེད་ཟེར་ན། ཨ་ནི་ད་འདི་དེ་ཆོས་རྗེ་ས་སྐྱ་པཎྜི་ཏས་གསུངས། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་རྩ་ལྟུང་འཁྲུལ་སྤོང་དུ་གསུངས་པ་དེ་ཡང་ག་གི་དབང་དུ་བྱས་པ་རེད་ཟེར་ན། བྱང་སེམས་དབང་རྣོན་དབང་རྟུལ་དབང་འབྲིང་གང་གི་དབང་དུ་བྱས་པ་རེད་ཟེར་ན། འདི་དབང་རྣོན་གྱི་དབང་དུ་བྱས་པ་རེད་ཟེར། ག་རེ་ཟེར་ན། རྩ་ལྟུང་14་པོ་དེ་དག་ཐམས་ཅད་ངས་སྤོང་བར་བྱ་གི་ཡིན་ཟེར་ནས་ཁས་བླངས་པའི་བྱང་སེམས་དབང་རྣོན་གྱི་དབང་དུ་བྱས་ནས། ཨ་ནི་འཕགས་པ་ནམ་མཁའི་སྙིང་པོའི་མདོ་ལས་གསུངས་པའི་རྩ་ལྟུང་བྱུང་སོང་ན་འཇུག་པའི་ཕྱོགས་འགའ་ཞིག་ལས་ཉམས་འགྲོ་གི་རེད་གསུངས་པ་རེད་མ་གཏོགས། བྱང་སེམས་དབང་པོ་འབྲིང་པོ་དང་བྱང་སེམས་དབང་པོ་རྟུལ་པོ་ལ་གསུངས་པ་མ་རེད་ཟེར་བ་རེད། ག་རེ་ཟེར་ན། བྱང་སེམས་དབང་པོ་འབྲིང་པོ་དང་བྱང་སེམས་དབང་པོ་རྟུལ་པོ་དེ་ཚོ་རང་གི་བློ་ཚོད་དང་སྦྱར་བའི་བསླབ་བྱ། རང་གིས་གང་སྲུང་ཐུབ་ཀྱི་ཡོད་པ་དེ་དང་བསྟུན་ནས་གསུངས་པའི་བསླབ་བྱ་དེ་དག་ཁོས་ངེས་པར་དུ་སྲུང་བའི་ཁྱབ་པ་འདྲ་བོ་ཡོད་པ་ཡིན་དུས། ཨ་ནི་བྱང་སེམས་ཀྱི་བསླབ་བྱ་ལ་ཉམས་པར་མི་འགྱུར་ཟེར་ན། དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་མེད་པར་ཆགས་འགྲོ་གི་མ་རེད་ཟེར་བ་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་མེད་པར་ཆགས་འགྲོ་གི་མ་རེད་ཟེར་གྱི་འདུག་བ། དེ་རེད། ད་མདོར་ན་འཇུག་སྡོམ་ཉམས་འགྲོ་གི་མ་རེད་ཟེར་བ། ད་འདི་རེད། འཇུག་སྡོམ་ཉམས་འགྲོ་གི་མ་རེད་ཟེར་བའི་ད་འདི། དབང་པོ་འབྲིང་དང་རྟུལ་པོ་ནི། བྱང་སེམས་དབང་པོ་འབྲིང་པོ་དང་བྱང་སེམས་དབང་པོ་རྟུལ་པོ་ནི། རང་གི་བློ་ཚོད་དང་སྦྱར་བའི་བསླབ་བྱ་དེ་དག་གསུངས་པས་ཟེར་ན། ཁོ་རང་གིས་དང་པོར་ཁས་བླངས་དུས་ཁོ་རང་གིས་ག་ཚོད་ནུས་ཀྱི་ཡོད་ན་དེ་དང་བསྟུན་ནས་བསླབ་བྱ་ཅིག་ཁས་བླངས་པ་རེད། ཁས་བླངས་པ་ཡིན་ཙང་དེ་ནི་བྱང་སེམས་ཀྱི་བསླབ་བྱ་ཉམས་པར་མི་འགྱུར་རོ་སྟེ། འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ཉམས་འགྲོ་གི་མ་རེད་ཟེར་བ་རེད། ད་གོང་དུ་ད་ལྟ་འདི་བྱུང་བ་རེད། དེ་ནས་ དོགས་སྐད་ཆ་གཅིག་དེ་ནི་ཆག་ལོའི་དྲིས་ལན་ནང་ལ་སེམས་ཙམ་པ་རྣམས་ཀྱིས་རྩ་ལྟུང་བྱུང་བས་སྡོམ་པ་ཐམས་ཅད་གཏོང་ཟེར་སྐད་ཆ་བྱུང་བ་འདི་ད་ག་རེ་རྩ་ལྟུང་བྱུང་ན་སྡོམ་པ་གཏོང་བའི་ཁྱབ་པ་རེད་པས་ལབ་བྱུང་ན་འདི་གི་ད་ནི་གསལ་བཤད་འདྲ་བྱས་པ་རེད། ད་གོང་དུ་ང་ཚོ་དེ་རེད་བ། སེམས་ཙམ་པའི་ལུགས་ལ་རྩ་ལྟུང་བྱུང་ན་སྡོམ་པ་གཏོང་འགྲོ་གི་རེད། དབུ་མ་པའི་ལུགས་ལ་གཏོང་མི་གཏོང་གཉིས་འདུག་ཞེས་པ་རེད་བ། ད་འདི་སེམས་ཙམ་པའི་ལུགས་ལ་རྩ་ལྟུང་བྱུང་ན་སྡོམ་པ་གཏོང་བའི་ཁྱབ་པ་ཡོད་རེད་ཟེར་ན་འདི་ལ་ཁྱད་པར་ཡོད་རེད་ཟེར་བ་རེད། དེ་ནས་གོང་དུ་ཆག་ལོའི་དྲིས་ལན་གྱི་ནང་དུ། སེམས་ཙམ་པ་རྣམས་ཀྱི་ལུགས་ལ་རྩ་བའི་ལྟུང་བ་བྱུང་བས། ཨ་ནི་བྱང་སེམས་ཀྱི་སྡོམ་པ་ཐམས་ཅད་གཏོང་བའི་ལུགས་སུ་གསལ་ཞེས་གསུངས་པ་རེད་ཟེར། འདིའི་དོན་དག་ག་རེ་ཡོད་རེད། སེམས་ཙམ་པ་ལྟུང་བ་བྱུང་བས་སྡོམ་པ་གཏོང་བའི་ལུགས་སུ་གསལ་ཞེས་གསུངས་པ་རེད་བ། དེ་ནས་ཆག་ལོའི་དྲིས་ལན་ནང་ལ་སེམས་ཙམ་པ་རྣམས་ཀྱི་ལུགས་ལ། རྩ་བའི་ལྟུང་བ་བྱུང་བས་ཟེར། གལ་སྲིད་རྩ་བའི་ལྟུང་བ་བྱུང་སོང་ན། བྱང་སེམས་ཀྱི་སྡོམ་པ་ཐམས་ཅད་གཏོང་འགྲོ་གི་རེད། མེད་པར་ཆགས་འགྲོ་གི་རེད། མེད་པར་ཆགས་འགྲོ་གི་རེད་ཟེར་ཁས་ལེན་མཁན་གྱི་ལུགས་རེད་འདུག་ཞེས་གསལ། ལུགས་སུ་གསལ་ཞེས་གསུངས་པ་དེའི་དོན་དག་ག་རེ་རེད་ཟེར་ན། འདི་རེད་ཟེར། ཀུན་དཀྲིས་དྲག་པོས་རྩ་ལྟུང་བྱུང་དབང་དུ་བྱེད་ཀྱི་སྟེ། ཉོན་མོངས་དྲག་པོས་རྒྱུད་བསྐུལ་ནས་བྱུང་བའི་རྩ་ལྟུང་གི་དབང་དུ་བྱས་ནས་གསུངས་པ་རེད་ཟེར་བ་རེད། ད་རྩ་ལྟུང་དེ་ལ་གསུམ་ཡོང་འདུག་བ། ད་ལྟ་དེ་ཉོན་མོངས་ཆེན་པོས་བསྐུལ་ནས་བྱུང་བའི་རྩ་ལྟུང་། ཉོན་མོངས་འབྲིང་གིས་བསྐུལ་ནས་བྱུང་བའི་རྩ་ལྟུང་། ཉོན་མོངས་ཆུང་ངུས་ཀུན་ནས་བསླངས་པའི་རྩ་ལྟུང་ཟེར་ནས་གསུམ་ཡོད་རེད། ད་འདི་ཉོན་མོངས་ཆུང་ངུས་ཀུན་ནས་བསླངས་པའི་རྩ་ལྟུང་དང་ཉོན་མོངས་འབྲིང་གིས་ཀུན་ནས་བསླངས་པའི་རྩ་ལྟུང་གིས། སེམས་ཙམ་ལུགས་ཀྱི་སྡོམ་པ་དེ་གཏོང་གི་མ་རེད་ཟེར་བ་རེད། ད་དེ་གཏོང་ཟེར་དེ་ག་གི་རེད་ཟེར་ན། ཨ་ནི་ད་ལྟ་དེ་ག་ཚོད་ཉོན་མོངས་ཤུགས་ཆེན་པོས་རྒྱུད་བསྐུལ་བྱས་ནས་བྱུང་བའི་རྩ་ལྟུང་དེ་ལ་དབང་དུ་བྱས་པ་རེད་ཟེར། བྱས་ཙང་ད་འདི་སེམས་ཙམ་པ་རྣམས་ཀྱི་ལུགས་ལ་རྩ་བའི་ལྟུང་བ་བྱུང་བས་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་། བྱང་ཆུབ་སེམས་དཔའི་སྡོམ་པ་མེད་པ་ཆགས་འགྲོ་ཟེར་ཁས་ལེན་བྱེད་མཁན་གྱི་ལུགས་རེད་འདུག་ཟེར་བ་རེད། ལུགས་རེད་ཞེས་ལུགས་སུ་གསལ་ཞེས་གསུངས་པའི་དོན་དེའང་ག་རེ་ཟེར་ན། ཀུན་དཀྲིས་དྲག་པོ། ཀུན་དཀྲིས་ཟེར་ན་ཉོན་མོངས་རེད། དྲག་པོ་ཟེར་ཤུགས་ཆེན་པོ། ད་ལྟ་ཀུན་དཀྲིས་དྲག་པོས་རྩ་ལྟུང་བྱུང་དབང་དུ་བྱེད་ཀྱི་སྟེ། ཉོན་མོངས་ཤུགས་ཆེན་པོ་ཞེ་པོ་ཅིག་གིས་རྒྱུད་བསྐུལ་བྱས་ནས་བྱུང་བའི་རྩ་ལྟུང་དེ་གིས་ཨ་ནི་བྱང་ཆུབ་སེམས་དཔའ་ལ་ཡོད་པའི་སྡོམ་པ་དེ་གཏོང་འགྲོ་གི་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་མེད་པར་ཆགས་འགྲོ་གསུངས་པ་རེད་མ་གཏོགས། ཀུན་དཀྲིས་འབྲིང་དང་ཆུང་ངུས་ཕམ་པ་ལྟ་བུའི་ཆོས་སྤྱད་ཀྱང་སྡོམ་པ་མི་གཏོང་བར་འདོད་དེ་སྟེ་སྡོམ་ཞེས་འགྲིག་རེད། ཀུན་དཀྲིས་འབྲིང་དང་ཆུང་ངུས་ཕམ་པའི་གནས་ལྟ་བུའི་ཆོས་སྤྱད་ཀྱང་སྡོམ་པ་མི་གཏོང་བར་འདོད་དེ་སྟེ། དེ་ནས་དེ་རེད་བ། ག་སོ་རེད། ཉོན་མོངས་འབྲིང་དང་ཉོན་མོངས་ཆུང་ངུས་བསྐུལ་ནས་བྱུང་བའི་རྩ་ལྟུང་དེ་ཚོས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་གི་མ་རེད་ཅེས་ནས། ཨ་ནི་སེམས་ཙམ་ལུགས་ཁས་ལེན་མཁན་རྣམས། སེམས་ཙམ་ལུགས་ཀྱི་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཁས་ལེན་མཁན་རྣམས་ཀྱིས་གསུངས་པ་རེད་ཟེར་བ་རེད། འོ་འདི་ཤེས་པ་རེད། ད་འདིའི་བྱས་ཙང་འདི་ཀུན་དཀྲིས་འབྲིང་དང་ཆུང་ངུས་ཕམ་པའི་གནས་ལྟ་བུའི་ཆོས་ཟེར་ན་རྩ་ལྟུང་ལ་ཟེར་བ་རེད། སྤྱད་ཟེར་ན་རྩ་ལྟུང་བྱུང་བ་ཡིན་ན་ཟེར་བ་རེད་བ། བྱས་ཙང་འདི་ཀུན་དཀྲིས་འབྲིང་དང་ཆུང་ངུས་ཕམ་པའི་གནས་ལྟ་བུའི་ཆོས་སྤྱད་ཀྱང་སྡོམ་པ་མི་གཏོང་བར་འདོད་དེ་སྟེ། གལ་སྲིད་དེ་ནི་ཉོན་མོངས་འབྲིང་དང་ཉོན་མོངས་ཆུང་ངུས་རྒྱུད་བསྐུལ་ནས་བྱུང་བའི་རྩ་ལྟུང་རང་ལ་བྱུང་ན། འདིས་བྱུང་བའི་རྐྱེན་གྱིས་རང་ལ་ཡོད་པའི་བྱང་ཆུབ་སེམས་དཔའི་སྡོམ་པ་དེ་མེད་པར་ཆགས་འགྲོ་གི་མ་རེད་ཟེར་ནས། ཨ་ནི་སེམས་ཙམ་པ་རྣམས་ཀྱིས་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་འདྲ་ཡང་འཕགས་པ་ཐོགས་མེད་ཀྱིས་བྱང་ཆུབ་སེམས་དཔའི་ས་ལས་ཟེར་བ་རེད། ད་འདི་རེད་བ། དང་པོ་འདི་རེད་བ། ག་སོ་རེད། ཀུན་དཀྲིས་ཆེན་པོ་གིས་རྐྱེན་བྱས་པའི་རྩ་ལྟུང་གི་སྡོམ་པ་གཏོང་སྟངས། ཨ་ནི་ཀུན་དཀྲིས་འབྲིང་དང་ཀུན་དཀྲིས་ཆུང་ངུས་རྐྱེན་བྱས་ནས་བྱུང་བའི་རྩ་ལྟུང་གི་སྡོམ་པ་མི་གཏོང་བའི་ཚུལ་བཤད་ཀྱི་ཡོད་རེད། མདོར་བསྡུས་ན། མདོར་བསྡུས་པ་ཡིན་ན། རྒྱུ་གཉིས་ཁོ་ནས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླངས་པ་བཏང་བར་གྱུར་ཏེ། འདི་བར་དུ་གཅིག་བྱས་བསྡོམས་ནས། མདོར་བསྡུས་ན་རྒྱུ་གཉིས་ཁོ་ནས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླངས་པ་གཏོང་བར་གྱུར་ཏེ་སྟེ། མདོར་བསྡུས་ན། དེ་ནས་མདོར་བསྡུས་ན་སྐྱོན་གཉིས་རྐྱང་པས་སེམས་ཙམ་ལུགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་དེ་མེད་པར་ཆགས་འགྲོ་གི་ཡོད་རེད་ཟེར་བའི་དོན་དག་འདི་རེད། ཨ་ནི་རིང་པོ་དེ་ལབ་མ་དགོས་བྱས། རྒྱུ་གཉིས་ཁོ་ནས། མདོར་བསྡུས་ན་རྒྱུ་གཉིས་ཁོ་ནས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླངས་པ་བཏང་བར་གྱུར་ཏེ་སྟེ། མདོར་བསྡུས་བཤད་པ་ཡིན་ན། སྐྱོན་གཉིས་རྐྱང་པས་སེམས་ཙམ་ལུགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་རང་ལ་ཡོད་པ་དེ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། འོ་ན་སྐྱོན་གཉིས་པོ་དེ་ག་རེ་རེད་ཟེར་ན། དེ་ཡི་རིམ་པ་ཤེས་པ་རེད། བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སྨོན་པ་ཡོངས་སུ་བཏང་བ་དང་སྟེ། འདི་སྡོམ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སྨོན་པ་ཡོངས་སུ་བཏང་བ་དང་སྟེ། ཨ་ནི་སྨོན་པ་བྱང་ཆུབ་ཀྱི་སེམས་བཏང་བ་དང་གཅིག་བྱས། ཕ་མའི་གནས་ལྟ་བུའི་ཆོས་ཀྱིས་ཀུན་ནས་དཀྲིས་པ་ཆེན་པོས་ཆེན་པོ་ཀུན་ནས་སྤྱོད་པའོ་སྟེ། འདི་ལ་ཕ་མའི་གནས་ལྟ་བུའི་ཆོས་ཀྱིས་ཀུན་ནས་དཀྲིས་པ་ཆེན་པོས་ཀུན་ནས་སྤྱོད་པའོ་སྟེ། ཆེན་པོའི་ཟེར་འབྲེལ་སྒྲ་དེ་མ་དག་པ་རེད། ཕ་མའི་གནས་ལྟ་བུའི་ཆོས་ཀྱིས་ཀུན་ནས་དཀྲིས་པ་ཆེན་པོ་ཀུན་ནས་སྤྱོད་པ་རེད་ད། བྱས་ན་ཕ་མའི་གནས་ལྟ་བུའི་ཆོས་ཀྱིས་ཀུན་ནས་དཀྲིས་པ་ཆེན་པོ་ཀུན་ནས་སྤྱོད་པ་སྟེ། དེ་ནི་ཉོན་མོངས་ཆེན་པོས་བསྐུལ་ནས་བྱུང་བའི་རྩ་ལྟུང་བྱུང་བ་དེ་རེད། འདི་གཉིས་ཀྱིས་བྱུང་ན་ཨ་ནི་སྡོམ་པ་གཏོང་འགྲོ་གི་རེད་ཟེར་བར་བྱས་ཙང་། ཕ་མའི་གནས་ལྟ་བུའི་ཆོས་ཀྱིས་ཀུན་ནས་དཀྲིས་པ་ཆེན་པོ་ཀུན་ནས་སྤྱོད་པ་སྟེ། ཨ་ནི་ཉོན་མོངས་ཆེན་པོས། ད་ཉོན་མོངས་ཆེན་པོ་དེ་ཡང་འགྲེལ་བཤད་འོག་ལ་ཡོང་གི་འདུག་ཉོན་མོངས་འབྲིང་གི་དང་ཉོན་མོངས་ཆུང་ངུ་འགྲེལ་བཤད་དེ་འོང་གི་འདུག་འདི་སྐབས་ཐོག་འཁོད་ཡག་གི་སྐབས་སུ་འཁོད་པའི་ཉོན་མོངས་ཆེན་པོ་ཉོན་མོངས་འབྲིང་ཆུང་འགྲེལ་བཤད་འོག་ལ་ཡོང་གི་འདུག་གནས་སྐབས་འདི་མ་ཤེས་ནས། ཕ་མའི་གནས་ལྟ་བུའི་ཆོས་ཀྱིས་ཀུན་ནས་དཀྲིས་པ་ཆེན་པོ་ཀུན་ནས་སྤྱོད་པའོ་སྟེ། དེ་ནས་ཉོན་མོངས་ཆེན་པོས་བསྐུལ་ནས་བྱུང་བའི་རྩ་ལྟུང་རྩ་བའི་ལྟུང་བ་བྱུང་བ་དེ་རེད། འདི་གཉིས་ཀྱིས་བྱུང་ན་ཨ་ནི་བྱང་ཆུབ་སེམས་དཔའི་རྒྱུད་ལས་པའི་སྡོམ་པ་དེ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ནས་དེ་རེད། ད་འདི་གཉིས་མེད་ན་དེ་ནས་གཏོང་གི་མ་རེད་ཞེས་པར། དེ་ནས་བྱང་ཆུབ་སེམས་དཔའ་གང་གིས་སྨོན་པ་ཡང་མ་བཏང་ལ་སྟེ་ཟེར། ད་སྐྱོན་འདི་གཉིས་མེད་ན་བྱང་ཆུབ་སེམས་དཔའི་སྡོམ་པ་བཏང་གི་མ་རེད་ཟེར་ཡང་བསྐྱར་བཤད་འགྲོ་རེད། བྱང་ཆུབ་སེམས་དཔའ་གང་གིས་སྨོན་པ་ཡང་མ་བཏང་ལ་ཟེར། དེ་མ་བཏང་ཟེར་དེ་གའུ་བཏང་ང་བཏང་མ་རེད། བའུ་བཏང་ང་བཏང་རེད། བྱང་ཆུབ་སེམས་དཔའི་དེ་རེད་བ། ག་སོ་རེད། དེ་ནི་བྱང་ཆུབ་སེམས་དཔའ་གང་གིས་སྨོན་པ་ཡང་མ་བཏང་ལ་སྟེ་ཟེར་བ་རེད། དེ་ནས་འདི་སྡོམ་ནས་བྱང་ཆུབ་སེམས་དཔའ་གང་གིས་སྨོན་པ་ཡང་མ་བཏང་ལ་སྟེ། སྨོན་པ་བྱང་ཆུབ་ཀྱི་སེམས་ཡང་བློས་མ་བཏང་ཟེར་བ་འདི་རེད། བྱང་ཆུབ་སེམས་དཔའ་གིས་ཁོ་རང་ལ་ཡོད་པའི་སྨོན་པ་བྱང་ཆུབ་ཀྱི་སེམས་དེ་ཡང་བློས་མ་བཏང་། ཁོ་རང་ལ་ཡོད་པ་བྱས། དེའི་སྟེང་དུ་ཕ་མའི་གནས་ལྟ་བུའི་ཆོས་རྣམས་ཀུན་ནས་དཀྲིས་པ་ཆེན་པོ་ཡང་ཀུན་ཏུ་མ་སྤྱད་ན་སྟེ། སྡོམ་ནས། དེའི་སྟེང་དུ་ཉོན་མོངས་ཆེན་པོས་བསྐུལ་ནས་བྱུང་བའི་རྩ་ལྟུང་དེ་གལ་སྲིད་རང་ལ་མེད་པ་ཡིན་ན་ཟེར་བ་རེད། མེད་པ་ཡིན་ན་ཨ་ནི་རང་ལ་སྡོམ་པ་ཡོད་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་པ་རེད་ལ། དེ་ནས་ཚེ་འདི་ལ་ཡོད་པ་རེད་ལ། སྐྱེ་བ་ཕྱི་མ་ལ་ཡོད་པ་རེད་ཟེར་བ་རེད། བྱས་ཙང་འདི་ལ་བྱང་ཆུབ་སེམས་དཔའ་གང་གིས་སྨོན་པ་ཡང་མ་བཏང་ལ་སྟེ། དེ་ནས་བཏང་སྟེ་ག་དེ་མ་དག་བའུ་བཏང་ང་བཏང་། བཏང་ལ་སྟེ། དེ་ནས་བྱང་ཆུབ་སེམས་དཔའ་ཁོ་རང་ལ་ཡོད་པའི་སྨོན་པ་བྱང་ཆུབ་སེམས་དེའང་བློས་མ་བཏང་ཞེས་མ་བཏང་ཞེས། དེའི་སྟེང་དུ་ཕ་མའི་གནས་ལྟ་བུའི་ཆོས་རྣམས་ཀུན་ནས་དཀྲིས་པ་ཆེན་པོ་ཡང་ཀུན་ཏུ་མ་སྤྱད་ན་སྟེ། ཨ་ནི་ཉོན་མོངས་ཆེན་པོས་རྒྱུད་བསྐུལ་ནས་བྱུང་བའི་རྩ་ལྟུང་དེའང་ཁོ་རང་ལ་མེད་པ་ཡིན་ན་ཟེར་བ་རེད། དེ་ནི་ཁོ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་པ་རེད་ཟེར། ཡོད་པ་ཡིན་དུས་ཚེ་རྗེས་སུ་ཟིན་ཀྱང་སྟེ། ཚེ་རྗེས་སུ་ཟིན་ཀྱང་སྟེ། དེ་ནི་གལ་སྲིད་དེ་འདྲའི་བྱང་སེམས་དེ་གྲོངས་པ་ཡིན་ན་ཡང་། གྲོངས་པ་ཡིན་ན་ཡང་། འོག་སྟེང་ཐད་ཀར་ཐམས་ཅད་དུ་སྐྱེས་པ་ན་སྟེ། གྲོངས་ནས། དེ་ནི་འོག་དེ་ནི་ཀླུ་ཡུལ་ལྟ་བུ། སྟེང་ལྷ་ཡུལ་ལྟ་བུ། ཐད་ཀར་མི་ཡུལ་ལྟ་བུ་གང་དུ་སྐྱེས་པ་ཡིན་ན་ཡང་། ག་བར་སྐྱེས་པ་ཡིན་ན་ཡང་ཟེར། དེ་ནི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བར་སྤོང་བར་མི་འགྱུར་ཏེ། ཨ་ནི་ཁོ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་པ་རེད་ཟེར་བ་རེད། བྱས་ཙང་ད་འདི་ཚེ་རྗེས་སུ་ཟིན་ཀྱང་དེ་འདྲའི་བྱང་སེམས་དེ། དེ་འདྲའི་བྱང་སེམས་དེ་ད་དགོངས་པ་རྫོགས་པ་ཡིན་ན་ཡང་ཟེར་བ་རེད། དགོངས་པ་རྫོགས་པའི་རྗེས་སུ་འོག་སྟེང་ཐད་ཀར་ཐམས་ཅད་དུ་སྐྱེས་པ་ན་སྟེ། འོག་ཀླུ་ཡུལ་ལྟ་བུ། སྟེང་ལྷ་ཡུལ་ལྟ་བུ། ཐད་ཀར་མི་ཡུལ་ལྟ་བུ་ག་བ་ལ་སྐྱེས་པ་ཡིན་ན་ཡང་། རིགས་དྲུག་ག་བ་སྐྱེས་པ་ཡིན་ན་ཡང་། ཡིན་ན་ཡང་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་སྤོང་བར་མི་འགྱུར་ཏེ། ཁོའི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་པ་རེད་ཟེར། སྡོམ་པ་ཉམས་ཡོད་མ་རེད། ཡོད་པ་རེད། དེ་བ་རེད་ཟེར་བ་རེད། ད་ཡིན་དུས་ག་སོ་རེད། རང་སྨོན་པ་བྱང་ཆུབ་སེམས་དེ་བློས་མ་བཏང་། དེ་ནས་ཉོན་མོངས་ཤུགས་ཆེན་པོས་རྒྱུད་བསྐུལ་བྱས་ནས་བྱུང་བའི་རྩ་ལྟུང་མེད་ན། དེ་ནས་ཚེ་འདི་ལ་ཡང་བྱང་ཆུབ་སེམས་དཔའ་ལ་སྡོམ་པ་ཡོད་པ་རེད་ལ། སྐྱེ་བ་ཕྱི་མ་ལ་ཡང་ཁོ་ཤི་བའི་རྗེས་སུ་ཡང་བྱང་ཆུབ་སེམས་དཔའ་ལ་སྡོམ་པ་ཡོད་པ་རེད་ཟེར་བ་རེད། དེ་རེད། ད་འོ་ན་དེ་ནས་ཁོ་སྐྱེ་བ་ཕྱི་མ་ལ་སྡོམ་པ་གསར་དུ་ལེན་པ་མ་རེད་པས་ཟེར། གསར་དུ་ལེན་པ་མ་རེད། སྔོན་མ་དེ་དྲན་པ་གསོ་བའི་ཆེད་དུ་སྡོམ་པ་ལེན་པ་རེད་ཟེར་བའི་དོན་དག་རེད། བྱང་ཆུབ་སེམས་དཔའ་ཚེ་བརྗེད་དེ་བརྗེད་ན་ཡང་སྟེ་ཟེར། ད་བྱང་ཆུབ་སེམས་དཔའ་ཚེ་བརྗེད་དེ་བརྗེད་ན་ཡང་སྟེ། ཨ་ནི་བྱང་ཆུབ་སྔར་སྐྱེ་བ་སྔོན་མ་ལ་ བྱང་ཆུབ་སེམས་དཔའི་སྡོམ་པ་བླངས། དེ་ནས་ཁོ་དགོངས་པ་རྫོགས། སྐྱེ་བ་ཕྱི་མ་ལུས་གསར་པ་ལེན་པའི་སྐབས་སུ་སྐྱེ་བ་སྔ་མ་ལ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ཅིག་མ་དྲན་ནས་བརྗེད་ཚར་བ་ཡིན་ན་ཡང་བརྗེད་ཚར་བ་ཡིན་ན་ཡང་ཟེར་བ་རེད། དེ་ནི་ཁོ་དེ་བས་འདི་ལ་བྱང་ཆུབ་སེམས་དཔའ་ཚེ་བརྗེད་དེ་བརྗེད་ན་ཡང་སྟེ། ད་ཚེ་འདིར་བྱང་ཆུབ་སེམས་དཔའི་སྡོམ་པ་བླངས། དེ་ནི་ཁོ་དགོངས་པ་རྫོགས། སྐྱེ་བ་གསར་པ་ཅིག་ལེན། སྐྱེ་བ་གསར་པ་ཅིག་ལེན་དུས་ག་ལ་ཁོ་རང་གི་སེམས་ནང་ལ་སྔར་སྐྱེ་བ་སྔོན་མའི་སྐབས་སུ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་དེ་བརྗེད་ཚར་ཡོད་པ་ཡིན་ན་ཡང་ཟེར་བ་རེད། བརྗེད་ཚར་ཡོད་པ་ཡིན་ན་ཡང་། ཡང་བསྐྱར་སྡོམ་པ་ཞུ་དུས་ག་ལ་དེ་སྡོམ་པ་གསར་པ་ལེན་པ་མ་རེད། ཁོ་རང་དྲན་པ་གསོ་བའི་ཆེད་དུ་སྡོམ་པ་བླངས་པ་རེད་ཟེར་བ་རེད། བརྗེད་ན་ཡང་དགེ་བའི་བཤེས་གཉེན་བསྟེན་པ་ལ་བརྟེན་ནས་དྲན་པ་གསོ་བའི་ཕྱིར་ཡང་ནས་ཡང་ནོད་པར་ཟད་ཀྱི་སྟེ། འདི་བར་བསྡོམས་ནས། དགེ་བའི་བཤེས་གཉེན་བསྟེན་པ་ལ་བརྟེན་ནས་དྲན་པ་གསོ་བའི་ཕྱིར་ཡང་ཡང་ཡང་དང་ཡང་ནོད་པར་ཟད་ཀྱི་སྟེ་ཟེར་བ་རེད། དེ་ནི་ཚེ་འདིར་དགེ་རྒན་གྱི་སྐུ་མདུན་དུ་སྡོམ་པ་བླངས་པ་ཡིན་ན། སྔར་ཚེ་སྔ་མར་བླངས་པ་དེ་དྲན་པ་གསོ་བའི་ཆེད་དུ་ཡང་ཡང་བླངས་པ་རེད་མ་གཏོགས། གསར་དུ་ཡང་དག་པར་ལེན་པ་མ་ཡིན། ཁོ་བྱང་ཆུབ་སེམས་དཔའ་སྔར་རྒྱུད་ལ་རྩ་ནས་སྐྱེས་མ་མྱོང་བ་སྔར་མེད་གསར་དུ་ལེན་པ་ཅིག་རྩ་ནས་མ་རེད་ཟེར་བ་རེད། འོ་འདིར་ད་ཚེ་སྔ་མ་ལ་སྡོམ་པ་ཞུས་ཚར་བའི་གང་ཟག་ཅིག་ཚེ་འདི་ལ་ཡང་བསྐྱར་བླ་མའི་སྐུ་མདུན་དུ་སྡོམ་པ་ཞུས་པ་ཡིན་ན། སྔར་ཞུས་ཚར་བ་དེ་དྲན་པ་གསོ་བའི་ཆེད་དུ་སྡོམ་པ་ཞུས་པ་རེད་མ་གཏོགས་སྡོམ་པ་གསར་པ་ཁས་ལེན་པ་མ་རེད་ཟེར་བ་རེད། ཁོ་ག་རེ་ཟེར་ན། ཁོ་ད་ལྟ་དེ་མི་མངོན་པའི་ཚུལ་དུ་ཁོ་ཡོད་པ་རེད་དེ། ཁོ་ད་རེས་དབང་ལྡན་གྱི་ཚུལ་དུ་ཡོད་ཟེར་ལབ་ན་འགྲིག་གི་རེད། ཁ་སང་སྡོམ་བརྩོན་ལ་ཡོང་ཡ་དེ་རེད་ད། ཡོད་ནི་ཡོད་ལ། མངོན་གྱུར་རམ་ས་བོན་གྱི་ཚུལ་དུ་ནི་མེད་དེ་མཁན་ཅིག་ཁོ་ཡོད་པ་རེད་ཟེར་བ་ཞེས་པ་དང་། འདི་བྱང་ས་ནས་གསུངས་པ་རེད་ཟེར། ད་ནི་བྱང་ས་འདི་གསུངས་པ་རེད། དེ་ནས་ཕམ་པའི་གནས་ལྟ་བུ་བཞི་པོ་འདི་དག་ནི་ཀུན་ནས་དཀྲིས་པ་ཆུང་ངུ་དང་འབྲིང་གི་ཚུལ་ཁྲིམས་སྡོམ་པ་ཡང་དག་པར་བླངས་པས་བྱང་ཆུབ་སེམས་གཏོང་བར་མི་འགྱུར་རོ་ཟེར་ན་ད། འདི་ལ་ཕམ་པའི་གནས་ལྟ་བུ་འདི་དག་ནི་ཕམ་པའི་གནས་ལྟ་བུ་བཞི་པོ་འདི་དག་ནི་ཀུན་ནས་དཀྲིས་པ་ཆུང་ངུ་དང་འབྲིང་གི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླངས་པས་ཡང་དག་པར་བླངས་པས་རེད་ད། པ་དེ་དེ་ཡང་དག་པར་བླངས་པ་དེ་དེ་མ་དག་པ་རེད། ཡང་དག་པར་བླངས་པས་བྱང་ཆུབ་ཀྱི་སེམས་གཏོང་བར་མི་འགྱུར་རོ་ཟེར་རེད། དེ་ནི་ཡང་དག་པར་བླངས་པ་དེ་ཟེར། པ་དང་དེ་དེ་མ་དག་པ་བྱས། དེའི་ཚབ་ལ་དེ་ནས་པ་ཡུག་པས་ཡང་དག་པར་བླངས་པས་བྱང་ཆུབ་སེམས་སྡོམ་པ་གཏོང་བར་མི་འགྱུར་རོ་ཟེར། ད་འདི་བར་དུ་བསྡོམས་ནས་ཕམ་པའི་གནས་ལྟ་བུ་ཆོས་བཞི་པོ་འདི་དག་ནི་ཀུན་ནས་དཀྲིས་པ་ཆུང་ངུ་དང་འབྲིང་གི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླངས་པས་བྱང་ཆུབ་སེམས་གཏོང་བར་མི་འགྱུར་རོ་སྟེ། ད་བསྡོམས་ནས་ཏེ། དེ་ནས་ཉོན་མོངས་འབྲིང་དང་ཉོན་མོངས་ཆུང་ངུས་རྒྱུད་བསྐུལ་ནས་བྱུང་བའི་རྩ་ལྟུང་གིས། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་མེད་པར་ཆགས་ཀྱི་མ་རེད་ཞེས་པའི་དོན་དག་རེད། འདི་ལྷག་འགྲེལ་པ་རྒྱག་ཡོད་མ་ད་རང་རེད། ཨ་ནི་ཕམ་པའི་གནས་བཞི་པོ་འདི་དག་ནི་ཀུན་ནས་དཀྲིས་པ་ཆུང་ངུ་དང་འབྲིང་གི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླངས་པས་བྱང་ཆུབ་ཀྱི་སེམས་གཏོང་བར་མི་འགྱུར་རོ་སྟེ་ཟེར་བ་རེད། དེ་ནས་ཉོན་མོངས། དེ་ནས་འབྲིང་དང་ཉོན་མོངས་ཆུང་ངུས་རྐྱེན་བྱས་ནས་བྱུང་བའི་རྩ་ལྟུང་རང་ལ་བྱུང་བ་ཡིན་ན། དེ་འདྲའི་རྩ་ལྟུང་དེ་གིས་བྱང་ཆུབ་སེམས་དཔའ་རང་ལ་ཡོད་པའི་སྡོམ་པ་དེ་མེད་པར་ཆགས་ཀྱི་མ་རེད་ཟེར་བ་རེད། ཆགས་ཀྱི་མ་རེད་ཟེར་བ་རེད། དེ་ནས་ཡིན་ན་ཡང་ཀུན་ནས་དཀྲིས་པ་ཆེན་པོས་ནི་བཏང་བར་གྱུར་ཏེ། ཀུན་ནས་དཀྲིས་པ་ཆེན་པོས་ནི་བཏང་བར་གྱུར། བཏང་བར་དེ་བཏང་ཟེར་བའུ་བཏང་ང་བཏང་དེ་མ་དག་རེད། གའུ་བཏང་ན་གཏོང་བ་གཏོང་། ཀུན་ནས་དཀྲིས་པ་ཆེན་པོས་ནི་གཏོང་བར་གྱུར་ཏེ་ཟེར་བ་རེད་ད། དེ་ནས་ཀུན་ནས་དཀྲིས་པ་ཆེན་པོས་ནི་བཏང་བར་གྱུར་ཏེ་ཟེར། བའུ་བཏང་ང་དང་མ་དག་པ་ཅིག་གའུ་བཏང་ན་གཏོང་བ་དང་བཏང་བར་གྱུར་ཏེ་ཟེར། འདི་དོན་དག་ག་རེ། ཀུན་ནས་དཀྲིས་པ་ཆེན་པོས་ནི་གཏོང་བར་གྱུར་ཏེ་སྟེ། ཨ་ནི་གལ་སྲིད་ཉོན་མོངས་ཆེན་པོས་རྐྱེན་བྱས་ནས་བྱུང་བའི་རྩ་ལྟུང་དེ་རང་ལ་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་རང་ལ་ཡོད་པའི་བྱང་སེམས་ཀྱི་སྡོམ་པ་དེ་མེད་པར་ཆགས་འགྲོ་གི་རེད་ཞེས་གསུངས་སོ་ཟེར་བ་རེད། འདི་བར་དུ་ད་འཕགས་པ་ཐོགས་མེད་ཀྱིས་གསུངས་པ་རེད། ད་དེ་ནས་ཀུན་དཀྲིས་དེ་བར་ཚོ་དེ་ང་ཚོ་དེ་གོང་དུ་ད་ནི་ཉོན་མོངས་ཆེན་པོས་རྒྱུད་བསྐུལ་བྱས་པའི་ཨ་ནི་ག་སོ་རེད། ཉོན་མོངས་ཆེན་པོས་རྒྱུད་བསྐུལ་བྱས་པའི་རྩ་ལྟུང་། ཉོན་མོངས་འབྲིང་གིས་རྒྱུད་བསྐུལ་བྱས་པའི་རྩ་ལྟུང་། ཉོན་མོངས་ཆུང་ངུས་རྒྱུད་བསྐུལ་བྱས་པའི་རྩ་ལྟུང་ཟེར། ཀུན་དཀྲིས་དེ་གི་ཆེ་ཆུང་གི་ཁྱད་པར་དེ་ག་རེ་རེད་ཟེར་དྲིས་པ་རེད། འོ་ན། ཀུན་དཀྲིས་ཆུང་ངུ་དང་འབྲིང་དང་ཆེན་པོའི་ཁྱད་པར་ཇི་ལྟ་བུ། ཀུན་དཀྲིས་ཟེར་ན་ཉོན་མོངས་རེད། འོ་ན། ཀུན་དཀྲིས་ཆུང་ངུ་དེ་ཉོན་མོངས་ཆུང་ངུ་ཟེར་བ་དང་། ཀུན་དཀྲིས་འབྲིང་ཟེར་བ་དང་། ཀུན་དཀྲིས་ཆེན་པོ་ཉོན་མོངས་ཆེན་པོའི་ཁྱད་པར་ག་རེ་རེད་ཟེར་བ་རེད། ཁྱད་པར་ག་རེ་ཡོད་ཟེར་ན་ཟེར་བ་རེད། མདོར་ན་ད་འདི་ཀུན་དཀྲིས་ཆུང་ངུ་འབྲིང་ཆེན་པོའི་ཁྱད་པར་ཇི་ལྟ་བུ་ཞེ་ན་སྟེ། ཉོན་མོངས་ཆེ་འབྲིང་ཆུང་གསུམ་གྱི་ཁྱད་པར་ག་རེ་ཡིན་ཟེར་བ། ཁྱད་པར་ག་ཡོད་ཟེར་རྒྱུ་ན་ཟེར་བ་རེད། ད་འདི་གསུམ་ཧ་གོ་སོང་ན་དེ་ནི་སྡོམ་པ་གཏོང་མ་གཏོང་གི་རྩ་ལྟུང་ཧ་གོ་ཡོང་གི་རེད། དེ་ཡང་འཕགས་པ་ཐོགས་མེད་ཀྱིས་བྱང་ས་ལ་འདི་གསུང་གི་འདུག་ཟེར་བ་རེད། ད་འདི་ཀུན་དཀྲིས་ཆེན་པོའི་མཚན་ཉིད་རེད། དང་པོ་དེ། གང་གི་ཕྱིར་བྱང་ཆུབ་སེམས་དཔའ་ཕམ་པའི་གནས་ལྟ་བུའི་ཆོས་བཞི་པོ་འདི་དག་རྒྱུན་མ་ཆད་པའི་ཀུན་ཏུ་སྤྱོད་པ་སྟེ་ཟེར་བསྡོམས་ནས། གང་གི་ཕྱིར་བྱང་ཆུབ་སེམས་དཔའི་ཕམ་པའི་གནས་ལྟ་བུའི་ཆོས་བཞི་པོ་འདི་དག་རྒྱུན་མ་ཆད་པར་ཀུན་ཏུ་སྤྱོད་པ་སྟེ། བྱང་ཆུབ་སེམས་དཔའ་གཅིག་གིས་རྩ་ལྟུང་དེ་ཚོ་ཡང་ནས་ཡང་དུ་ཚར་མང་པོ་བྱེད་པ། ཚར་མང་པོ་བྱེད་པ། ཚར་མང་པོ་བྱེད་བཅུག་མཁན་ཟེར་བ། ཚར་མང་པོ་བྱེད་བཅུག་མཁན། ད་གང་གི་ཕྱིར། གང་གི་ཕྱིར་ཟེར་རྒྱུ་མཚན་ར། རྒྱུ་མཚན་གང་གི་ཕྱིར་ཀུན་དཀྲིས་ཆེན་པོ་ཟེར་བ་ཡིན་ཟེར་ན་ཟེར་བ་རེད། ད་གང་གི་ཕྱིར། རྒྱུ་མཚན་གང་གི་ཕྱིར་ཀུན་དཀྲིས་ཆེན་པོ་ཟེར་བ་ཡིན་ཟེར་རྒྱུ་ན་ཟེར་བ་རེད། དེའི་ལན་ལ། ཨ་ནི་ཁྱད་ཆོས་གསུམ་གྱི་ཐོག་ནས་ཤེས་དགོས་རེད། བྱང་ཆུབ་སེམས་དཔའི་ཕམ་པའི་གནས་ལྟ་བུའི་ཆོས་བཞི་པོ་འདི་དག་རྒྱུན་མ་ཆད་པར་ཀུན་ཏུ་སྤྱོད་པ་སྟེ། འདི་སྟེ། དེ་ནས་ག་སོ་རེད། བྱང་ཆུབ་སེམས་དཔའ་ལ་རྩ་ལྟུང་ཡང་ནས་ཡང་དུ་ཚར་མང་པོ་བྱེད་བཅུག་མཁན་གྱི་ཉོན་མོངས་ཟེར། ད་དེ་བྱེད་བཅུག་མཁན་ཉོན་མོངས་རེད་བ། བྱས་ཙང་བྱང་ཆུབ་སེམས་དཔའི་ཕམ་པའི་གནས་ལྟ་བུའི་ཆོས་བཞི་པོ་འདི་དག་རྒྱུན་མ་ཆད་པར་ཀུན་ཏུ་སྤྱོད་པ་སྟེ། བྱང་ཆུབ་སེམས་དཔའ་ལ་དེ་ནས་རྩ་ལྟུང་བཞི་པོ་ཡང་ནས་ཡང་དུ་ཚར་མང་པོ་བྱེད་བཅུག་མཁན་གྱི་ཉོན་མོངས། ཁྱད་ཆོས་གཅིག་རེད། དེ་ནས་ངོ་ཚ་ཤེས་པ་དང་བྲལ་ཡོད། ཅི་ལྟར་ངོ་ཚ་ཤེས་པ་ཟེར་ན། རང་རྒྱུ་མཚན་དེ་བྱས་ནས་སྐྱོན་ལ་སྐྲག་པ་དེ་དེ་ནས་ངོ་ཚ་ཤེས་པ་རེད། ཁྲེལ་ཡོད་པ་ཙང་གཞན་རྒྱུ་མཚན་དེ་བྱས་ནས་ཨ་ནི་སྐྱོན་ལ་སྐྲག་ན་ཁྲེལ་ཡོད་པ་རེད། ད་ཡིན་དུས་དེ་ད་རེས་ངོ་ཚ་གཅིག་པ་དོན་དག་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཆུང་ངུ་ཡང་མི་བྱེད་པ་སྟེ། ཨ་ནི་མི་བྱེད་པ་སྟེ་མི་དགེ་བ་ལ་ཞེད་སྣང་རྩ་ནས་མེད་པ། ངོ་ཚ་ཤེས་པ་དང་མི་དགེ་བ་ལ་ཞེད་སྣང་རྩ་ནས་མེད་པར་བཟོ་མཁན་གྱི་ཉོན་མོངས་རེད། ཡིན་རྒྱུ་ཉོན་མོངས་རེད་བ། ད་ཉོན་མོངས་དེ་ཆེན་པོ་ཆུང་ངུ་ཟེར་ད་ལྟ་དེ་གཉིས་ཕྱིན་ཚར་བ་རེད། དེ་ནས་ག་སོ་རེད། བྱང་ཆུབ་སེམས་དཔའ་གཅིག་གིས་དེ་ནས་རྩ་ལྟུང་བཞི་པོ་དེ་ཡང་ནས་ཡང་དུ་ཚར་མང་པོ་བྱེད་བཅུག་མཁན་གྱི་ཉོན་མོངས་དེ་ཤེས་དགོས་རེད། ཉོན་མོངས་གཅིག་བྱས། ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཆུང་ངུ་ཡང་མི་བྱེད་པ་སྟེ། དེ་ནས་མི་དགེ་བ་ལ་ཞེད་སྣང་ཏོག་ཙམ་ཡང་སྐྱེ་མ་བཅུག་པར་བཟོ་མཁན་གྱི་ཉོན་མོངས་དེ་རེད། དེ་ནི་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཆུང་ངུ་ཡང་མི་བྱེད་ན་སྟེ། དེ་ནི་མི་དགེ་བ་ལ་ཞེད་སྣང་ཅུང་ཟད་ཙམ་ཡང་སྐྱེ་མ་བཅུག་པར་བཟོ་མཁན་གྱི་ཉོན་མོངས་དེ་རེད། དེ་ནི་གཉིས་ཕྱིན་པ་རེད་བ། དེ་རེད། གཉིས་ཕྱིན་པ་རེད། ད་གཉིས་བྱས། དེ་ནི་འདི་རེད་བ། ད་འདི་བྱས་ལ་དེ་ནི། དེས་མགུ་བར་བྱེད་ཅིང་དེ་ལ་དགའ་བར་བྱེད་པ་དང་། དེ་ཉིད་ལ་ཡོན་ཏན་ལྟ་བ། ཡོན་ཏན་ལྟ་བ་ཟེར་ཁྱད་ཆོས་གཅིག་རེད། གྲངས་ཀ་གཅིག་ཏུ་བརྩི་དགོས་རེད། དེས་མགུ་བར་བྱེད་ཅིང་དེ་ལ་དགའ་བར་བྱེད་པ་སྟེ། དེ་ནི། དེས་མགུ་བར་བྱེད་ཅིང་དེ་ལ་དགའ་བར་བྱེད་པ་སྟེ། དེ་ནི་ག་སོ་རེད། མི་དགེ་བ་བྱེད་པ་ལ་དགའ་བཅུག་མཁན། མི་དགེ་བར་བྱེད་པ་ལ་སེམས་དགའ་བཅུག་མཁན་གྱི་ཉོན་མོངས་རེད། དེས་མགུ་བར་བྱེད་ཅིང་དེ་ལ་དགའ་བར་བྱེད་པ་སྟེ། དེ་ནི་མི་དགེ་བར་བྱེད་པ་ལ་ང་རང་ཚོ་སེམས་དགའ་བཅུག་མཁན་གྱི་ཉོན་མོངས་རེད། དེ་ཉིད་ལ་ཡོན་ཏན་དུ་ལྟ་བར་གྱུར་པ་སྟེ། ཨ་ནི་མི་དགེ་བ་བྱེད་པ་ལ་རང་གི་ཡོན་ཏན་ཡིན་པ་དགའ་རོགས་ནི་འཇོན་ཡིན་བསམ་བསམ་དེ་འདྲ་གི་བསམ་བློ་འཁོར་བཅུག་མཁན། དེ་ཉིད་ལ་ཡོན་ཏན་དུ་ལྟ་བ་ཅན་དུ་གྱུར་པ་སྟེ། ཨ་ནི་མི་དགེ་བ་བྱེད་པ་དེ་རང་གི་ཡོན་ཏན་ཡིན་པར་བསམ་བཅུག་མཁན་དེ་ནི་ཉོན་མོངས་རེད། ད་དེ་ལྟ་བུའི་ཁྱད་ཆོས་གསུམ་ཡོད་མཁན་གྱི་ཉོན་མོངས་འདི་ནི། ཀུན་ནས་དཀྲིས་པ་ཆེན་པོ་ཡིན་པར་རིག་པར་བྱའོ་ཟེར་ཏེ། ཉོན་མོངས་ཆེན་པོ་ཟེར་མཁན་ཡིན་པར་དེ་ང་ཚོ་ཧ་གོ་བ་བྱེད་དགོས་རེད་ཟེར་བ་རེད། ད་ཉོན་མོངས་ཆེན་པོ་ལ་དེ་ལ་ཁྱད་ཆོས་གསུམ་བཤད་ཀྱི་འདུག་ཨ། རྩ་ལྟུང་ཡང་ཡང་བྱེད་བཅུག་མཁན་གྱི་ཉོན་མོངས་ཡིན་པ། ཨ་ནི་མི་དགེ་བ་ལ་ཞེད་སྣང་རྩ་ནས་མེད་པར་བཟོ་མཁན་གྱི་ཉོན་མོངས་ཡིན་པ། ཨ་ནི་དེའི་སྟེང་དུ་ཁྱད་ཆོས་གཉིས་བྱས། གསུམ་པ་དེ་མི་དགེ་བ་བྱས་ལ་དགའ་བོ་བྱེད་བཅུག་མཁན། ཨ་ནི་མི་དགེ་བ་བྱེད་པ་དེ་རང་གི་ཡོན་ཏན་ཡིན་པར་བསམ་བཅུག་མཁན། དེ་འདྲའི་ཉོན་མོངས་དེ་ཁྱད་ཆོས་གསུམ་ཡོད་རེད། ཁྱད་ཆོས་གསུམ་པོ་དེ་ཀུན་ནས་དཀྲིས་པ་ཆེན་པོ་ཡིན་པར་རིག་པར་བྱའོ་ཟེར་ཏེ། ཉོན་མོངས་ཆེན་པོ་ཡིན་པར་ཤེས་པར་བྱེད་དགོས་རེད་ཟེར་བ་རེད། ད་གྲངས་ཀ་བརྒྱབ་དུས་འདི་འོག་མ་གཉིས་འདི་མཉམ་དུ་བརྩི་དགོས་རེད། ཞེས་གསུངས་ལ། ད་འདི་གི་ཀུན་དཀྲིས་ཆེན་པོ་ཟེར་དེ་རེད། ད་འདི་གི་ཀུན་དཀྲིས་ཆེན་པོ་ད་འདི་འདྲའི་ཉོན་མོངས་ཀྱི་བརྒྱུད་སྐུལ་བྱས་སོང་ན། ད་འདི་ནས་བཤད་པའི་ཉོན་མོངས་ཀྱི་བརྒྱུད་སྐུལ་བྱས་ནས་བྱུང་བའི་རྩ་ལྟུང་ཡིན་ན། ད་རྩ་ལྟུང་ཡིན་ན་དེ་སྡོམ་པ་གཏོང་བའི་ཁྱད་པར་རེད་དེ། སེམས་ཙམ་ལུགས་ལ། ཞེས་གསུངས་ལ། འདི་ཉིད་ཤུགས་ལ་ཨ་ནི་ཉོན་མོངས་འབྲིང་དང་ཆུང་ངུ་བཤད་འགྲོ་གི་རེད། ཡན་ལག་གསུམ་ཀ་ཚང་བ་ཆེན་པོར་ ཆེན་པོར་བསྟན་པའི་ཤུགས་ལས་ཟེར། ཤུགས་ལས་ཟེར་དུས་ཡན་ལག་གསུམ་ཀ་ཚང་བ་ཆེན་པོར་ཟེར། པ་ན་རོ་པོ་ར་ཆེ་སོང་རེད། པ་ན་རོ་པོ་ར་པོར། ཡན་ལག་གསུམ་ཀ་ཚང་བ་ཆེན་པོར་བསྟན་པའི་ཤུགས་ལས་ཟེར་ན། དེ་ནས་ཁྱད་ཆོས་གསུམ་ཀ་ཡན་ལག་གསུམ་ཀ་ཚང་བ་སྟེ། གོང་དུ་བཤད་པའི་ཁྱད་ཆོས་གསུམ་ཚང་སོང་ན་དེ་འདྲ་དེ་ཉོན་མོངས་ཆེན་པོ་ཡིན་པར་བསྟན་པའི་ཤུགས་ལས། ཡན་ལག་གཉིས་ཙམ་ཚང་བ། ཡན་ལག་གཉིས་ཙམ་ཟེར་ན་ཁྱད་ཆོས་གཉིས་ཙམ་ཚང་བའི་ཉོན་མོངས་ཡིན་ན། ཨེ་ནི་ཉོན་མོངས་འབྲིང་བྱས། གཅིག་ཙམ་ཚང་བ། དེ་ནི་གསུམ་ནང་ནས་གཅིག་ཙམ་མ་གཏོགས་མེད་པའི་ཉོན་མོངས་ཡིན་ན། དེ་ནི་ཉོན་མོངས་ཆུང་ངུ་ཡིན་པར་ཤེས་པར་བྱའོ་ཟེར་བ་རེད། ད་ལྟའི་གོང་དུ་འདི་རེད་བ། ག་སོ་རེད། དེ་ནི་མི་དགེ་བ་ལ་ཞེད་སྣང་རྩ་ནས་མེད་པར་བཟོ་བཅུག་མཁན་གྱི་སྐྱོན་དེའང་མེད་པ། ཨེ་ནི་མི་དགེ་བ་བྱས་པ་ལ་དགའ་བོ་ཡང་མེད་མཁན། དེ་ནི་མི་དགེ་བ་བྱས་པ་ལ་ཡོན་ཏན་དུ་ཡང་མི་སེམས་པ་དེ་འདྲའི་སྐྱོན་མེད་ན་ཡང་། ཨེ་ནི་རྩ་ལྟུང་ཡང་ཡང་བྱེད་བསྡད་པ་ཡིན་ན་དེ་ནི་ཆུང་ངུ་ཆགས་འགྲོ་བ་རེད། དེ་ནི་རྩ་ལྟུང་ཡང་ཡང་རྒྱུན་མ་ཆད་པར་བྱེད། དེ་ནི་མི་དགེ་བ་ལ་ཞེད་སྣང་འཚེར་སྣང་རྩ་ནས་མེད་མཁན་གྱི་ཐོག་ནས་ཉོན་མོངས་རྒྱུད་བསྐུལ་ནས་བྱས་ན་འབྲིང་ཆགས་འགྲོ་བ་དེ་འདྲ་ཡིན་སྲིད་པ་རེད། ད་འཕགས་པ་ཐོགས་མེད་ཀྱིས་ཨ་ནི་བྱང་ས་ལ་འདི་གསུངས་པ་རེད། དེའི་འགྲེལ་པའི་ནང་ལ་ཡང་གནས་བརྟན་བྱང་ཆུབ་སེམས་དཔའ་གི་སྡོམ་པ་20་འདི་རེད། སྡོམ་པ་20་པའི་འགྲེལ་པ་དེ་རེད། འདིའི་འགྲེལ་བ་མ་རེད། བྱང་སའི་འགྲེལ་བ་དེ་མ་རེད། དེ་ནས་གནས་བརྟན་བྱང་ཆུབ་སེམས་དཔའ་གི་སྡོམ་པ་20་པའི་འགྲེལ་བ་བརྩམས་པ་རེད། འདིའི་ནང་ལ་ཡང་ཉོན་མོངས་འབྲིང་ཆེན་པོ་དེ་ཚོ་ལ་གཞན་དག་ཅིག་གསུང་གི་འདུག་ཟེར་བ་རེད། ཕུགས་ཀྱི་དོན་དག་དང་གཅིག་པ་རེད། གནས་བརྟན་བྱང་ས་གིས་ཟེར་ན་གིས་དེར་ས་ཡོད་རེད། གནས་བརྟན་བྱང་ས་གིས། གནས་བརྟན་བྱང་ཆུབ་སེམས་དཔའ་ཟེར། གནས་བརྟན་བྱང་ས་གིས་ཟེར་ན་ས་ཡོད་རེད། གནས་བརྟན་བྱང་ས་གིས། བྱང་ས་ཟེར་ན་བྱང་ཆུབ་སེམས་དཔའ་རེད། རྒྱ་གར་གྱི་མཁས་པ་རེད། གནས་བརྟན་བྱང་ས་གིས་ཨ་ནི་སྡོམ་པ་20་པའི་འགྲེལ་པ་ཅིག་བརྩམས་པ་རེད། དེའི་ནང་ལ་འདི་གསུངས་འདུག་ཟེར་བ་རེད། གང་གི་ཚེ་སླར་ངོ་ཚ་བ་དང་ཁྲེལ་ཅུང་ཟད་སྐྱེ་བ་དང་། འདི་བར་དུ་མཚམས་གཅིག་བྱས། གང་གི་ཚེ་སླར་ངོ་ཚ་དང་ཁྲེལ་ཅུང་ཟད་སྐྱེ་བ་བ་གཅིག་བྱས། ཕ་རོལ་གྱིས་གསོལ་བ་བཏབ་པས་བཟློག་པ། དེ་ཁྱད་ཆོས་གཅིག་རེད། གཉིས་དེ་འབྲིང་གི་ཁྱད་ཆོས་ཤིག་ཡོད་རེད། བྱས་ཙང་གང་གི་ཚེ། ད་འདི་ག་རེ་ཟེར་ན་འདི་རྒྱུ་མཚན་ཆེན་པོ་ཡོད་རེད། ག་རེ་ཟེར་ན། རྒྱ་གར་གྱི་སྔོན་མའི་མཁས་པ་དེ་ཚོ་གཅིག་ནས་གསུངས་པ་དེ། གཅིག་ནས་གསུངས་པ་དེ་རྒྱས་པོ་ཡོད་ན་གཞན་དུ་བསྡུས་ནས་གསུང་གི་རེད། ཨ་ནི་གཅིག་ནས་གསུངས་པ་དེ་ཚང་མེད་ན་གཞན་དུ་དེ་ཁ་བསྐང་བར་བྱེད་ཀྱི་རེད། གཅིག་ནས་གསུངས་པ་དེ་གསལ་པོ་མེད་ན་གཞན་དུ་གསལ་པོ་བཟོ་གི་རེད། འདིའི་སྐབས་ལ་འཕགས་པ་ཐོགས་མེད་ཀྱིས་བྱང་སའི་ནང་ལ་ཀུན་དཀྲིས་ཆེན་པོ་གི་འགྲེལ་པ་བརྒྱབ་མ་གཏོགས་ཆུང་ངུ་དང་འབྲིང་གི་འགྲེལ་པ་བརྒྱབ་ཡོད་མ་རེད། ད་དེ་ནས་གནས་བརྟན་བྱང་ས་གིས་དེའི་ཁ་སྐོང་གི་དོད་དུ་ཨ་ནི་ཀུན་དཀྲིས་འབྲིང་དང་ཆུང་ངུ་གཉིས་ཀྱི་འགྲེལ་བཤད་བརྒྱབ་པ་རེད། དེ་བསྡོམས་ན་ཚང་འགྲོ་གི་ཡོད། ཏག་ཏག་གོ་ར། བྱས་ཙང་འདི་རེད། ད་རྒྱ་གར་གྱི་གཞུང་ཐམས་ཅད་ལ་འདི་འདྲས་རེད་དེ་ཡོད་རེད། ཡིན་ན་བོད་ཀྱི་གཞུང་དེ་ཚོ་ལ་དེ་འདྲས་མི་འདུག་འདོད་ཡོང་གི་འདུག་བྱས་ཙང་ད་འདི་འགྲེལ་པའི་ནང་ལ་འདི་རེད། གང་གི་ཚེ་སླར་ངོ་ཚ་དང་ཁྲེལ་ཡོད་ཅུང་ཟད་སྐྱེ་བ་ན་སྟེ་ཁྱད་ཆོས་གཅིག་རེད། ཕ་རོལ་གྱིས་གསོལ་བ་བཏབ་པས་བཟློག་པ་དང་ཁྱད་ཆོས་གཉིས་རེད། འདི་གཉིས་ཚང་སོང་ན་ཨ་ནི་འབྲིང་ལ་གནས་པ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་གི་ཚེ་སླར་ངོ་ཚ་དང་ཁྲེལ་ཅུང་ཟད་སྐྱེ་ན་སྟེ་ཟེར། ད་དེ་སྐྱེ་ན་སྟེ། ཨ་ནི་རྩ་ལྟུང་བྱུང་མ་ཐག་ཏུ། རང་ལ་རང་གིས་རང་གི་ངོ་ཚ། རང་གིས་རང་ཁྲེལ་ཡོད་པ་ཆགས་པ་དེ་ཟེར་དགོས་རེད། གང་གི་ཚེ་སླར་ངོ་ཚ་དང་ཁྲེལ་ཅུང་ཟད་སྐྱེས་པ་སྟེ། དེ་བསྡོམས་ནས་ཏེ། དེ་ནི་རང་ལ་རྩ་ལྟུང་བྱུང་མ་ཐག་ཏུ་རང་གིས་རང་ངོ་ཚ། དེ་ནི་རང་གིས་རང་ཁྲེལ་ཡོད་པ་ཆགས་པ་ཅིག་དེ་འདྲ་ཅིག་བྱས། དེའི་སྟེང་དུ་ཕ་རོལ་གྱིས་གསོལ་བ་བཏབ་པས་བཟློག་པ་སྟེ། བསྡོམས་ནས་ཕ་རོལ་གྱིས་གསོལ་བ་བཏབ་པས་བཟློག་པ་སྟེ། མི་གཞན་དག་ཅིག་གིས་ཁྱེད་རང་དེ་འདྲ་བྱས་ན་ཡག་པོ་མ་རེད་ཟེར་ནས་ལབ་པ་དང་མཉམ་དུ་ཁ་ལ་ཉན་ནས་དེ་ཕྱིན་ཆད་མི་བྱེད་པ། དེ་འདྲ་ཡོང་པ་ཡིན་ན། ཉོན་མོངས་དེ་ལ་འབྲིང་ལ་གནས་པ་ཉོན་མོངས་འབྲིང་ཟེར་གྱི་རེད་ཟེར་བ་རེད། ད་ཁོས་གི་དེ་འདྲ་ཡིན་པས་ན། ད་ནི་ད་བརྒྱུད་སྐུལ་བྱེད་མཁན་དེ་རྩ་ལྟུང་རེད་བ། རྩ་ལྟུང་རེད་དེ། ཉོན་མོངས་རེད་དེ་དེ་འདྲ་རེད། གང་གི་ཚེ་སླར་ངོ་ཚ་དང་ཁྲེལ་ཅུང་ཟད་སྐྱེས་པ་ན་སྟེ། ཨ་ནི་རྩ་ལྟུང་བྱུང་མ་ཐག་ཏུ་རང་གིས་རང་ངོ་ཚ། རང་གིས་རང་ལ་ཁྲེལ་ཡོད་པ་ཆགས་བྱས། དེའི་སྟེང་དུ་ཕ་རོལ་གྱིས་གསོལ་བ་བཏབ་པས་བཟློག་པ་སྟེ། མི་གཞན་དག་ཅིག་གིས་ཁྱེད་རང་དེ་འདྲ་རང་བྱེད་རུང་གི་མ་རེད་ཟེར་ལབ་བྱུང་ན་ལབ་མ་ཐག་ཏུ་རྗེས་མ་ རྩ་ནས་མི་བྱེད་མཁན་ཅིག་དེ་འདྲ་དེ་ལ་ཉོན་མོངས་འབྲིང་ལ་གནས་པ་ཟེར་གི་རེད་ཟེར་བ། ཉོན་མོངས་འབྲིང་རེད་ད། ཉོན་མོངས་འབྲིང་དེ་འདྲ་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་ནས་རྩ་ལྟུང་རང་ལ་བྱུང་མ་ཐག་ཏུ་རང་གིས་རང་ངོ་ཚ། རང་གིས་རང་ལ་ཁྲེལ་ཡོད་པ་ཆགས། ཨ་ནི་གཞན་དག་ཅིག་གིས་ཁྱེད་རང་དེ་འདྲ་བྱེད་རུང་མེད་བསླབ་བྱ་རྒྱག་དུས་ཁ་ལ་ཉན་ནས་རྗེས་མ་མི་བྱེད་མཁན་བྱུང་ན་ད་དེ་འདྲ་དེ་ཉོན་མོངས་འབྲིང་རེད་ཟེར་བ་རེད། གང་གི་ཚེ་མྱུར་བ་ཉིད་དུ་ངོ་ཚ་བར་གྱུར་ཅིང་རང་ཉིད་ཀྱང་རུང་སྟེ་སྐད་ཅིག་གིས་ལྡོག་པ་དེ་ནི་ད་འདི་ལྟའི་ཟེར་རེད་ད་ག་ཚོད། དེ་ནི་རང་ལ་རྩ་ལྟུང་བྱུང་མ་ཐག་ཏུ་ཟེར་ན་ད་གིན་བྱུང་མ་ཐག་ཏུ་ཨ་ནི་ངོ་ཚ་སྐྱེ་ཁྲེལ་ཞིག་ཨ་ནི་ག་ལེ་ག་ལེ་མི་གཅིག་ཐུག་སོང་ན་ཁྱོད་རང་འདི་འདྲ་བྱེད་རུང་གི་མ་རེད་ད་ལབ་སོང་ན་ཨ་ཁ་ལ་ཉན་མི་བྱེད་ན་ཉོན་མོངས་འབྲིང་རེད་བ། ད་འདི་ལྟའི་དུས་ཚོད་མྱུར་བ་ཡོད་རེད། གང་གི་ཚེ་མྱུར་བ་ཉིད་དུ་ངོ་ཚ་བར་གྱུར་ཅིང་ཟེར་ད། དེ་ནས་ག་སོ་རེད། ཡ་ད་གིན་དེ་ལ་འདི་འདྲ་རེད། འདི་ལ་ཚིག་འདིར་འགྲོ་དུས་ང་ཚོ་ད་ལྟ་དེ་གང་གི་ཚེ་སླར་ཉོན་མོངས་སླར་ཚེ་ངོ་ཚ་འདི་ལ་བྱུང་མ་ཐག་ཏུ་ལབ་ན་བ་དེ་དང་ཏོག་ཙམ་འདོད་ཡོང་གི་འདུག་བ། ཨ་ནི་གང་གི་ཚེ་སླར་ངོ་ཚ་དང་ཁྲེལ་ཅུང་ཟད་ཙམ་སྐྱེ་བ་ན་སྟེ། བྱང་ཆུབ་སེམས་དཔའ་རང་ལ་རྩ་ལྟུང་བྱུང་བའི་རྗེས་སུ། བྱང་ཆུབ་སེམས་དཔའ་རང་གིས་རང་ལ་ངོ་ཚ། བྱང་ཆུབ་སེམས་དཔའ་རང་གིས་རང་ལ་ཁྲེལ་ཡོད་པ་ཅིག་ཆགས་སོང་བ། འདི་ལ་ཟེར་གྱི་ཡོད་རེད་ད། དེ་འདི་དུས་ཚོད་ཀྱི་མྱུར་ལོས་ཡིན་རྒྱུ་ད་ཁོ་རྩ་ལྟུང་བྱུང་བ་ནས་རིང་པོ་མ་ཐོགས་པ་རེད་རེད། ཡིན་ནའི་ད་ལམ་སང་ཁོ་རང་མ་རེད། བྱས་ཙང་འདི་གང་གི་ཚེ་སླར་ངོ་ཚ་དང་ཁྲེལ་ཅུང་ཟད་སྐྱེ་བ་ན་སྟེ། བྱང་ཆུབ་སེམས་དཔའ་རང་ལ་རྩ་ལྟུང་བྱུང་བའི་རྗེས་སུ་ཨ་ནི་བྱང་ཆུབ་སེམས་དཔའ་ཁོ་རང་གིས་ཁོ་རང་ངོ་ཚ། བྱང་ཆུབ་སེམས་དཔའ་ཁོ་རང་ཁོ་རང་ཁྲེལ་ཡོད་པ་ཆགས་པ་བྱས། དེ་ནས་ཕ་རོལ་གྱིས་གསོལ་བ་བཏབ་པས་ལྡོག་པ་སྟེ། མི་གཞན་དག་ཅིག་ཁྱེད་རང་དེ་འདྲ་བྱེད་རུང་གི་མ་རེད་ཟེར་ནས་བསླབ་བྱ་བརྒྱབ་དུས་ཨ་ནི་ཁོས་ཁ་ལ་ཉན། ཨ་ནི་ཕྱིན་ཆད་རྩ་ལྟུང་མི་བྱེད་པ་དེ་འདྲ་དེ་འབྲིང་ལ་གནས་པ་ཉོན་མོངས་འབྲིང་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་མྱུར་གྱུར་གང་གི་ཚེ་མྱུར་བ་ཉིད་དུ་ངོ་ཚ་བར་གྱུར་ཅིང་སྟེ། ད་བསྡོམས་ནས་གང་གི་ཚེ་མྱུར་བ་ཉིད་དུ་ངོ་ཚ་བར་གྱུར་ཅིང་སྟེ། ཨ་ནི་རྩ་ལྟུང་བྱུང་མ་ཐག་ཏུ་ལམ་སང་རང་ཉིད་རང་ངོ་ཚ། དེ་ནས་གཞན་གྱིས་ཁྱེད་རང་དེ་འདྲ་མ་བྱེད་ཟེར་ནས་བསླབ་བྱ་བརྒྱབ་པ་ཡིན་ན་ཡང་རུང་། རང་ཉིད་ཀྱིས་རང་གི་བསམ་བློ་བཏང་པ་ཡིན་ན་ཡང་རང་ཉིད་ཀྱིས་རང་གི་བསམ་བློ་བཏང་པ་ཡིན་ན་ཡང་རུང་གང་ལྟར་སྐད་ཅིག་གིས་ལྡོག་པ་ལམ་སང་རྩ་ལྟུང་དང་འགལ་བའི་ལས་བྱས་ཏེ་གཡུག་བཞག་པ་ཡིན་ན། དེ་འདྲའི་སྐབས་སུ་ཆུང་ངུ་ལ་གནས་པ་དེ་ཉོན་མོངས་ཆུང་ངུ་ཉོན་མོངས་ཆུང་ཀུན་གང་ཉོན་མོངས་ཆུང་ངུ་ཡིན་པར་རིག་པར་བྱའོ་ཤེས་པར་བྱའོ་དེ་འདྲས་ཤེས་དགོས་རེད་ཟེར་བ་རེད། ད་དེ་འདྲས་ཤེས་ཡོང་དུས་ད་གོང་དུ་བཤད་པའི་དེ་ལ་གོ་བདེ་ས་རེད། དེ་ལ་བྱས་ན་གོང་དུ་བཤད་པ་དེ་དཔེར་ན་ད་ལྟ་དེ་ཡན་ལག་གསུམ་ཀ་ཚང་བ་ཆེན་པོར་བསྟན་པའི་ཤུགས་ལས་ཡན་ལག་གཉིས་ཙམ་ཚང་བ་འབྲིང་། གཅིག་ཙམ་ཚང་བ་ཆུང་ངུ་འདི་ལག་པ་ལ་ཟིན་བསྡད་ས་དེ་འདྲ་བྱས་ན་འགྲིག་གི་རེད། གཅིག་པ་རེད། མདོར་ན་དབུ་མ་ལུགས་ཀྱི་སེམས་བསྐྱེད་ལ་ནི་སྨོན་སེམས་མི་རྙེད་པར་གསུངས་ན། འཇུག་པའི་བསླབ་བྱ་རང་གི་བློ་ཚོད་དང་སྦྱར་ནས་ཇི་ཙམ་ནུས་པ་གསུངས་ཤིང་དུས་ཀྱང་ཞག་གཅིག་གི་ཟླ་བ་དང་། དེ་ནས་ལོ་དང་ཇི་སྲིད་འཚོ་བ་དང་བྱང་ཆུབ་བར་དུ་བློས་ལེན་པར་ནུས་པ་དེ་ཙམ་བླང་བར་རྗེ་བཙུན་རྩོད་མེད་བཤད་པ་ནི། ལུགས་འདིའི་ཁྱད་པར་གྱི་ཆོས་སུ་ཤེས་པར་བྱ་སྟེ། ད་མདོར་བསྡུས་པ་ཡིན་ན། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་བསླབ་བྱ་ཉམས་ལེན་བྱེད་པའི་སྐབས་སུ། དང་པོར་སྨོན་སེམས་བླང་། དེ་ནས་སྨོན་པའི་སེམས་མི་རྙེད་པར་གསུངས་ནས། སྨོན་སེམས་ནམ་ཡང་ད་མེད་པར་མ་ཆགས་པར་བྱས་ནས། མི་ཆགས་པར་བྱས་ནས། དེའི་སྟེང་དུ་འཇུག་པའི་བསླབ་བྱ་འཇུག་པ་བྱང་ཆུབ་སེམས་བསྐྱེད་ལ་བསླབ་བྱ་ཉམས་ལེན་བྱེད་དགོས་རེད། འདི་བྱེད་དུས། རང་གི་བློ་ཚོད་དང་སྦྱར་ནས་ཏེ་རང་གི་ནུས་པ་དང་བསྟུན་ནས་རང་གི་བློ་ཚོད་དང་སྦྱར་ནས་ཏེ་རང་གི་ནུས་པ་དང་བསྟུན་ནས་རང་གིས་ཇི་ཙམ་བསྲུང་ནུས་པ་ཨ་ནི་དེ་ཙམ་བསྲུང་བྱས། བསྲུང་བའི་དུས་ཀྱང་ཞག་གཅིག་རིང་མ་གཏོགས་བསྲུང་ཐུབ་ཀྱི་མེད་ན་ཞག་གཅིག་རིང་ལ་བསྲུང་། ཟླ་བ་གཅིག་རིང་ལ་བསྲུང་དགོས་ཡིན་ན་བསྲུང་འདོད་ཡོད་པས་ན་ཟླ་བ་གཅིག་རིང་བསྲུང་། ད་དེ་དུས་དེའང་རང་གི་ནུས་པ་བསྟུན་དགོས་རེད། བྱས་ཙང་དེ་ཡིན་དུས་ག་སོ་རེད། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་བསླབ་བྱ་ཉམས་ལེན་བྱེད་སྟངས་འདི་ལ་ནི་ཟེར་བ་རེད། དང་པོ། སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བླང་། དེ་ནས་སྨོན་པའི་སེམས་མི་ཉམས་པར་བསྲུངས་ནས། སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེ་རང་རྒྱུད་ལ་མེད་པར་རྩ་ནས་མ་ཆགས་པའི་ཐབས་ཤེས་བྱས། བྱས་པའི་དེའི་མཇུག་སུ་ཨ་ནི་འཇུག་པའི་སྡོམ་པ་བླངས་ནས་ཉམས་ལེན་བྱེད་དགོས་རེད། བྱས་ཙང་འཇུག་པའི་བསླབ་བྱ་འཇུག་པའི་སྡོམ་པའི་བསླབ་བྱ་ཉམས་ལེན་བྱེད་སྟངས་དེ་ལ་ཡང་། དང་པོ་ནས་ཐམས་ཅད་ཉམས་ལེན་བྱེད་དགོས་ཀྱི་ཡོད་མ་རེད། དེ་ཡང་རང་གི་བློ་ཚོད་དང་སྦྱར་ནས་ཏེ། རང་གི་ནུས་པ་དང་བསྟུན་ནས་ཇི་ཙམ་ནུས་པ། རང་གིས་ག་ཚོད་ཙམ་བསྲུང་ཐུབ་ཀྱི་ཡོད་ན་དེ་ཙམ་བསྲུང་ན་འགྲིག་གི་རེད་ཟེར་བ་རེད། དུས་ཀྱང་དེ་ནས་འཇུག་པའི་སྡོམ་པ་དེ་འཇུག་སྡོམ་གྱི་བསླབ་བྱ་དེ་ཚོ་སངས་རྒྱས་མ་ཐོབ་ཀྱི་བར་དུ་སྲུང་དགོས་གལ་ཡོད་མ་རེད། དེ་ནི་ཞག་གཅིག་རེ་ལ་ངས་འཇུག་པའི་སྡོམ་པའི་བསླབ་བྱ་སྲུང་གི་ཡིན་ཟེར་ཁས་བླངས་ནས་སྲུང་ན་ཡང་འགྲིག་གི་རེད་ཟེར་བ་རེད། དེ་ཞག་གཅིག་ཟེར་དུས་གཅིག་དེ་སྟེང་གི་ས་བཅད་མེ་ལྟ་བུ་ཆུ་ལྟ་བུ་འོག་ལ་སྦྱར་དགོས་རེད། ད་ལྟ་དེ་ཞག་གཅིག་ཟླ་བ་གཅིག་ལོ་གཅིག་ཟེར། དེ་ནི་རིང་དུ་ཇི་སྲིད་འཚོའི་བར་དུ་རེད། ཨ་ནི་ཟླ་བ་གཅིག་གི་བར་དུ་སྲུང་ན་ཡང་འགྲིག་གི་རེད། ལོ་གཅིག་གི་བར་དུ་སྲུང་ན་ཡང་འགྲིག་གི་རེད། ཇི་སྲིད་འཚོ་མ་ཤི་བར་དུ་སྲུང་ན་ཡང་འགྲིག་གི་རེད། བྱང་ཆུབ་བར་སངས་རྒྱས་མ་ཐོབ་ཀྱི་བར་དུ་རང་གི་བློས་ལེན་པར་ནུས་པ་སྟེ། རང་གིས་སྲུང་ནུས་པ། བར་ཇི་ཙམ་བློས་ལེན་ནུས་པ་དེ་ཙམ་རང་གིས་ག་ཚོད་སྲུང་ནུས་པ་དེ་ཙམ་ཨ་ནི་སྲུང་བར་ཁས་བླངས་བྱས། ཁས་བླངས་པར་ཁས་བླངས་ཉམས་ལེན་བྱེད་དགོས་པའི་ཚུལ་དེ་ནི་རྗེ་བཙུན་བསོད་ནམས་རྩེ་མོས་སྤྱོད་འཇུག་གི་འགྲེལ་པ་ལས་བཤད་འདུག་ཟེར། སྤྱོད་འཇུག་འགྲེལ་པ་ལས་གསུང་གི་འདུག་བྱས་ཙང་འདི་སེམས་ལུགས་གཉིས་ནང་ནས་ག་གི་རེད་ཟེར་ན་དབུ་མ་པའི་ལུགས་རེད། དབུ་མ་པའི་ལུགས། དབུ་མ་པའི་ལུགས་ཀྱི་སེམས་བསྐྱེད་འདི་ཁྱད་པར་གྱི་ཆོས་ཉམས་ལེན་བྱེད་སྟངས་ཡིན་པར་ཤེས་པར་བྱ་དགོས་རེད་ཟེར་བ་རེད། ཞེས་གསུངས་པ་འདི་ད་བསོད་ནམས་རྩེ་མོས་སྤྱོད་འཇུག་འགྲེལ་གསུངས་པ་འདི་བསླབ་བཏུས་ཀྱི་དགོངས་པ་རེད་འདུག་ཟེར། ཞི་བ་ལྷའི་བསླབ་བཏུས་ལས། དེ་ནས་སྡོམ་པ་བདག་ཉིད་ཀྱི་སྟོབས་དང་སྦྱར་ནས་བླང་བར་བྱ་སྟེ་ཟེར་འདི་དུ་སྡོམ་པ་བདག་ཉིད་བསླབ་བཏུས་ལས་གསུངས་པ་རེད། སྡོམ་པ་བདག་ཉིད་ཀྱི་སྟོབས་དང་སྦྱར་ནས་བླང་བར་བྱ་སྟེ། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་དེ་རང་གི་སྲུང་བའི་ནུས་པ་དང་བསྟུན་ནས་ལེན་དགོས་རེད་གསུངས་པ་རེད། སྡོམ་པ་བདག་ཉིད་ཀྱི་སྟོབས་དང་སྦྱར་ནས་བླང་བར་བྱ་སྟེ། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལེན་མཁན་གང་ཟག་རང་ཉིད་ཀྱི་སྲུང་བའི་ནུས་པ་དང་བསྟུན་ནས་ཨ་ནི་སྡོམ་པ་དེ་ལེན་དགོས་ཀྱི་ཡོད་རེད་ཟེར། དེ་ལྟར་མ་ཡིན་ན་སྟེ། གལ་སྲིད་རང་གི་སྲུང་བའི་ནུས་པ་དང་། དེ་ནི་བསྟུན་ནས་སྡོམ་པ་མ་ལེན་པར་བྱས། དང་པོ་ནས་ཐམས་ཅད་སྲུང་བར་ཁས་བླངས་ནས་ཨ་ནི། ཁས་བླངས་ནས་དེ་ནི་མཐར་དེ་ལྟར་སྲུང་མ་ཐུབ་ན་དེ་ག་རེ་བྱེད་དགོས་རེད། དེ་འབྲས་བུ་ཡག་པོ་ཡོད་མ་རེད་ཟེར་བ་རེད། དེ་ལྟར་མ་ཡིན་ན་དེ་ད་དང་པོ་དེ་སྡོམ་པ་རང་གི་བདག་ཉིད་ཀྱི་སྟོབས་དང་སྦྱར་ནས་བླང་བར་བྱ་སྟེ། ཨ་ནི་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་དེ་བྱང་ཆུབ་སེམས་དཔའ་རང་གི་ཨ་ནི་སྲུང་བའི་ནུས་པ་དང་བསྟུན་ནས་ལེན་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ལྟར་མ་ཡིན་ན་སྟེ། གལ་སྲིད་ཨ་ནི་རང་གི་སྲུང་བའི་ནུས་པ་དང་བསྟུན་ནས་སྡོམ་པ་དེ་མ་ལེན་པར། དང་པོ་ནས་ངས་ཐམས་ཅད་སྲུང་གི་ཡིན་ཟེར་ཁས་བླངས་ཤག་ཁས་བླངས། ཨ་ནི་ཐ་མ་ལག་ལེན་སྐབས་ལ་དེ་ལྟར་བྱེད་མ་ཐུབ་པ་ཡིན་ན་ཨ་ནི་གྲུབ་འབྲས་ཡག་པོ་ཡོད་མ་རེད་ཟེར། ག་རེ་ཟེར་ན་སངས་རྒྱས་བྱང་སེམས་ཐམས་ཅད་དང་། ལྷ་དང་བཅས་པའི་འཇིག་རྟེན་བསླུས་པར་འགྱུར་རོ་ཟེར། འདི་ལ་ལྷ་དང་བཅས་ལྷ་ཆད་སོང་ལྷ་དང་ཆད་སོང་རེད། སངས་རྒྱས་བྱང་སེམས་ཐམས་ཅད་དང་ལྷ་དང་བཅས་པ་ལྷ་དང་ང་དང་ལྷ་དང་བཅས་པའི་འཇིག་རྟེན་བསླུས་པར་འགྱུར་རོ་ཟེར་ཏེ། སངས་རྒྱས་བྱང་སེམས་ཐམས་ཅད་དང་ལྷ་དང་བཅས་པའི་འཇིག་རྟེན་བསླུས་པར་འགྱུར་རོ་སྟེ་ལྷ་དང་ཟེར་ཆད་སོང་། མདོར་ན། སངས་རྒྱས་བྱང་སེམས་ཐམས་ཅད་དང་ལྷ་དང་འཇིག་རྟེན་བསླུས་པར་འགྱུར་རོ་སྟེ། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ལྷ་དང་མི་དང་བཅས་པའི་སེམས་ཅན་ཐམས་ཅད་མགོ་སྐོར་བ་ཆགས་འགྲོ་གི་རེད། ཞེས། འདི་བསོད་ནམས་རྩེ་མོའི་སྤྱོད་འཇུག་ལ་གསུངས་པ་དེ་བསླབ་བཏུས་ཀྱི་དགོངས་པར་སྣང་ངོ་ཟེར་བ་རེད། དེ་ནས་ཞེས་བསླབ་བཏུས་ལ་གསུངས་པ་དེའང་སློབ་དཔོན་བསོད་ནམས་རྩེ་མོའི་དགོངས་པ་དེ་ད་ག་རང་གསུངས་བཞག་འདུག་ཟེར། མདོར་ན་བསོད་ནམས་རྩེ་མོའི་གསུང་རྒྱུན་དེ་དང་དེ་ནས་བསླབ་བཏུས་ནས་གསུང་རྒྱུན་གཉིས་དེ་དགོངས་པ་མཐུན་གྱི་འདུག་གསུངས་པ་རེད། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ལ་ནི་སྨོན་སེམས་བཏང་བ་དང་ཀུན་དཀྲིས་དྲག་པོས་ཕམ་པ་བྱུང་བས་སྡོམ་པ་བཏང་ཞིང་། བསླབ་བྱ་མཐའ་དག་ལ་སློབ་པ་དང་དུས་ཀྱང་། ད་འདིར་བ། སེམས་ཙམ་ལུགས་ཀྱི་སེམས་བསྐྱེད་བསླབ་བྱ་བཤད་པའི་སྐབས་སུ། དེ་ནས་སྨོན་སེམས་བཏང་། ཀུན་དཀྲིས་དྲག་པོས་ཕམ་པ་བྱུང་བས་ཏེ། ཉོན་མོངས་ཆེན་པོས་རྒྱུད་བསྐུལ་བྱས་ནས་བྱུང་བས། དེ་ནི་རྩ་ལྟུང་བྱུང་བ་ཡིན་ན། སྡོམ་པ་བཏང་ཞིང་ཟེར་ན། སེམས་ཙམ་ལུགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་དེ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། འདི་རེད། འདི་ཆགས་སྟངས་འདི་རེད། དབུ་མ་ལུགས་དང་མ་འདྲ་བ་རེད། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ལ་ནི། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་དེ་ལ། དེ་ནི་ཁྱད་ཆོས་གཉིས་ཚང་ན་སྡོམ་པ་མེད་པ་ཆགས་འགྲོ་གི་རེད། ཁྱད་ཆོས་དང་པོ་དེ་སྨོན་སེམས་བཏང་བ་དང་གཅིག་གཉིས་པ་དེ་ཀུན་དཀྲིས་དྲག་པོས་ཕམ་པ་བྱུང་བས་ཏེ། ཉོན་མོངས་ཤུགས་ཆེན་པོས་རྒྱུད་བསྐུལ་བྱས་ནས་བྱུང་བའི་རྩ་ལྟུང་བྱུང་སོང་ན། སྡོམ་པ་བཏང་ཞིང་ཟེར། དེ་ནི་སེམས་ཙམ་ལུགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་དེ་བཏང་འགྲོ་གི་ཡོད་རེད་ཟེར་བ་རེད། དེ་དབུ་མ་པ་དང་མ་འདྲ་བ་གཅིག་རེད། དབུ་མ་ལུགས་དང་། དེ་ནི་བསླབ་བྱ་མཐའ་དག་སློབ་པ་མཐའ་དག་སློབ་པ་དང་ཟེར་ན། དང་པོ་ནས་ཨ་ནི་སེམས་བསྐྱེད་ཀྱི་བསླབ་བྱ་མཐའ་དག་སློབ་པར་ཁས་བླངས་ཀྱི་ཡོད་རེད། འདི་དབུ་མ་པ་དང་མ་འདྲ་བའི་ཁྱད་ཆོས་ཅིག་རེད་ཟེར། དུས་ཀྱང་ཟེར་ན། སེམས་བསྐྱེད་ཀྱི་ སྡོམ་པའི་བསླབ་བྱ་སྲུང་བའི་དུས་ཀྱང་། ཞག་གཅིག་ཉི་མ་གཅིག་ཟེར་བའི་སྐད་ཆ་ཡོད་མ་རེད། བྱང་ཆུབ་མ་ཐོབ་བར་དུ་སངས་རྒྱས་མ་ཐོབ་ཀྱི་བར་དུ་སྲུང་བར་ཁས་ལེན་པ་རེད། མ་ཐོབ་བར་ཁོ་ན་སྲུང་མ་ཐོབ་བར་དུ་སྲུང་བ་རྐྱང་རྐྱང་སྲུང་དགོས་འདུག་མ་གཏོགས་པས། དེ་ནས་བསླབ་བྱ་སོ་སོར་ཕྱེ་བ་ཟེར་ན། དབུ་མ་ལུགས་ཀྱི་སེམས་བསྐྱེད་བསླབ་བྱ་ལྟར་ནུས་པ་དང་བསྟུན་ནས་བསླབ་བྱ་སོ་སོར་ཕྱེ་བ། བསླབ་བྱ་དེ་ནས་ཁ་ཤས་ཉམས་ལེན་བྱས་ཁ་ཤས་ཉམས་ལེན་མ་བྱས་དེ་འདྲ་ཡང་མི་འདུག་ཟེར་བ་རེད། དུས་ཡང་དབུ་མ་ལ་བྱས་ན་ཞག་གཅིག་ཉི་མ་གཅིག་ཟླ་བ་གཅིག་ཟེར་དེ་འདྲའི་དུས་རིང་ཐུང་གི་རྣམ་གཞག་མ་གསུངས། ཁོ་གཅིག་རང་གཅིག་གསུངས་པ་རེད། སངས་རྒྱས་མ་ཐོབ་ཀྱི་བར་སེམས་ཙམ་ལུགས་ལ་དེ་ནས་དུས་སངས་རྒྱས་མ་ཐོབ་བར་དུ་དུས་གཅིག་མ་གཏོགས་གསུངས་ཡོད་མ་རེད། དབུ་མ་ལུགས་ལ་མང་པོ་ཡོད་རེད་ཟེར། བྱས་ཙང་དུས་རིང་ཐུང་གི་རྣམ་གཞག་མ་གསུངས་པ་རེད་ཟེར་བ་རེད། བྱས་ཙང་འདི་ཡིན་དུས་ད་མ་འདྲ་བའི་ཁྱད་པར་ག་རེ་རེད། སེམས་ཙམ་ལུགས་ཀྱི་སེམས་བསྐྱེད་བསླབ་བྱ་ལ་སྨོན་སེམས་བཏང་བྱས་ཀུན་དཀྲིས་དྲག་པོས་ཕམ་པ་བྱུང་བས་ཏེ་ཉོན་མོངས་ཤུགས་ཆེན་པོས་བརྒྱུད་སྐུལ་བྱས་ནས་བྱུང་བའི་རྩ་ལྟུང་བྱུང་ན་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཏང་བ་རེད། དེ་བཏང་དེ་དབུ་མ་ལུགས་དང་མ་འདྲ་བའི་ཁྱད་པར་གཅིག་བྱུང་བ་རེད། བསླབ་བྱ་མཐའ་དག་སློབ་པ་དང་ཟེར་ན། ཨ་ནི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཉམས་ལེན་བྱེད་པའི་སྐབས་སུ་བསླབ་བྱ་མཐའ་དག་དང་པོ་ནས་སློབ་པར་ཁས་ལེན་གྱི་ཡོད་རེད། དབུ་མ་ལུགས་ཀྱིས་དེ་འདྲ་ཁས་ལེན་གྱི་ཡོད་མ་རེད། ཨ་ནི་དུས་ཀྱང་བྱང་ཆུབ་ལེན་པ་ཁོ་ན་གསུངས་ཀྱི་སྟེ། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུས་ན། རྫོགས་པའི་བྱང་ཆུབ་སངས་རྒྱས་མ་ཐོབ་བར་དུ་ཨ་ནི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྡོམ་པ་གི་བསླབ་བྱ་སྲུང་བའི་ཁས་ལེན་གྱི་རེད་ཟེར་བ་རེད། དེ་དབུ་མ་པས་དེ་འདྲས་བྱེད་དགོས་མ་དེ་མ་འདྲ་བ་ཅིག་རེད་གསུངས་ཀྱི། ད་ག་ནང་བཞིན་བསླབ་བྱ་སོ་སོར་ཕྱེ་བ་དང་ཟེར་ན། འདི་ག་སོ་རེད། དབུ་མ་པ་ལྟར་དུ་རང་གི་ནུས་པ་དང་བསྟུན་ནས་སེམས་བསྐྱེད་བསླབ་བྱ་རྣམས་སོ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 ར་རིམ་པ་བཞིན་དུ་ཉམས་ལེན་བྱེད་སྐད་ཆ་དེ་འདྲ་གང་ཡང་ཡོད་མ་རེད་ཟེར་བ་རེད། དེ་རེད། དུས་ཡུན་རིང་ཐུང་གི་རྣམ་གཞག་མ་གསུངས་ཟེར་ན། ཨ་ནི་དབུ་མ་པ་ལྟར་དུ་དུས་ཞག་གཅིག་ཉི་མ་གཅིག་ཟླ་བ་གཅིག་ལ་སོགས་པ་ཡོད་རེད་དེ། དེ་འདྲའི་སེམས་ཙམ་ལུགས་ལ་དུས་རིང་ཐུང་གི་ཁྱད་རྣམ་གཞག་ཡོད་མ་རེད། འདི་ནས་བཟུང་ནས་སངས་རྒྱས་མ་ཐོབ་ཀྱི་བར་དུ་ཨ་ནི་སྡོམ་པ་སྲུང་མཁན་ཡིན་ཟེར་ཁས་བླངས་པ་ཡིན་དུས། དེ་འདྲའི་ཁྱད་པར་དེ་འདྲ་ཡོད་རེད་ཟེར། བྱས་ཙང་ལུགས་དེ་དག་མ་འདྲེས་པར་སོ་སོར་ཤེས་པར་བྱ། དབུ་སེམས་ཀྱི་ལུགས་དེ་དག་རང་རང་གི་དེ་ནི་བཞེད་པ་ག་རེ་ཡོད་པ་དེ་དག་ཐམས་ཅད་མ་འདྲེས་པར་སོ་སོ་སོ་ནས་ཤེས་པར་བྱ་བ་དེ་གལ་ཆེན་པོ་རེད་ཟེར་བ་རེད། འོ་འདིའི་བར་དུ་ད་དེ་ནི་སེམས་བསྐྱེད་ཀྱི་བསླབ་བྱ་བཤད་པ་རེད། ད་གསུམ་པ་སྔགས་སྡོམ་གྱི་བསླབ་བྱ་བཤད་པ་ལ་རྩ་བའི་ས་བཅད་བཞི་སྟེ་ཟེར་བ་རེད། ད་བསླབ་བྱ་ཟེར་ན་བསྲུང་བྱ་རེད་བ། སྔགས་སྡོམ་གྱི་བསླབ་བྱ་བཤད་པ་ལ་རྩ་བའི་ས་བཅད་བཞི། བྱ་རྒྱུད་ཀྱི་བསླབ་བྱ། སྤྱོད་རྒྱུད་ཀྱི་བསླབ་བྱ། རྣལ་འབྱོར་གྱི་བསླབ་བྱ། བླ་མེད་ཀྱི་བསླབ་བྱ་བཤད་པ་དང་བཞི་ཡོད་པ་ལས་དང་པོ་ལ་ཁ་ཅིག་ན་རེ་ཟེར། དང་པོ། བྱ་རྒྱུད་ཀྱི་བསླབ་བྱ་བཤད་པའི་སྐབས་སུ་ཨ་ནི་བོད་པ་ཁ་ཤས་ཀྱིས་འདི་འདྲ་གསུང་གི་འདུག་ཟེར་བ་རེད། བྱ་སྤྱོད་གཉིས་ལ་ཕ་རོལ་ཏུ་ཕྱིན་པའི་ལུགས་ཀྱི་སྨོན་སེམས་བླངས་ནས་གསུངས་པ་མ་གཏོགས་དམ་ཚིག་སྡོམ་པ་སྲུང་རྒྱུ་གཞན་མེད་དོ་ཟེར། འདི་བར་སྡོམ་ན་འགྲིག་རེད། དེ་གསུངས་ན་དེ་ནི་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་ཨ་ནི་མདོ་ནས་བཤད་པའི་སེམས་བསྐྱེད་ཀྱི། མདོ་ནས་བཤད་པའི་སྨོན་སེམས་དང་འཇུག་སེམས་ཀྱི་བསླབ་བྱ་དེ་ཚོ་ཨ་ནི་བསླབ་བྱ་དེ་བསྲུངས་ན་མ་གཏོགས་གཞན་དམ་ཚིག་དང་སྡོམ་པ། ཁ་སོ་བླ་མེད་ལྟར་དུ་དམ་ཚིག་དང་སྡོམ་པ་ཟུར་པ་ཅིག་སྲུང་རྒྱུ་གང་ཡང་ཡོད་མ་རེད་ཅེས་གསུང་གི་འདུག་ཟེར་བ་རེད། མདོར་ན་བྱ་རྒྱུད་གཉིས་ལ་ཕ་རོལ་ཏུ་ཕྱིན་པའི་སྨོན་འཇུག་གི་སེམས་བསྐྱེད་བླངས་ནས་གསུངས་པ་མ་གཏོགས། དམ་ཚིག་དང་སྡོམ་པ་སྲུང་རྒྱུ་གཞན་མེད་དོ་སྟེ། འདི་བར་སྡོམ་ནས། བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་དེ་ནི་བསྲུང་བྱ་ག་རེ་ཡོད། བསྲུང་བྱ་བསླབ་བྱ་ག་རེ་ཡོད་རེད་ཟེར་ན། དེ་ནི་མདོ་ནས་བཤད་པའི་སྨོན་སེམས་ཀྱི་བསླབ་བྱ་དང་འཇུག་སེམས་ཀྱི་བསླབ་བྱ་དེ་ཚོ་བསྲུངས་ན་མ་གཏོགས། དེ་ནི་བླ་མེད་ལྟར་དུ་དེ་ནི་དམ་ཚིག་དང་སྡོམ་པ་ཟུར་པ་ཅིག་སྲུང་ཡ་གང་ཡང་ཡོད་མ་རེད་ཅེས་གསུང་གི་འདུག་གསུངས་པ་ནི་རྣམ་པར་འཁྱམས་ཏེ་མི་འཐད་ཟེར་མི་འཐད་པ་ཡིན་ཏེ། དེ་ལྟར་ན། དེ་ལྟར་ན་ཟེར་ག་རེ། དེ་ལྟར་ན་ཟེར་དུས། བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་བསྲུང་བྱ་རྩ་ལྟུང་ཟུར་པ་མེད་པ་དེ་ལྟར་ན་ཟེར་བ་རེད། དེ་ལྟར་ན་ཟེར་གལ་སྲིད་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་བསྲུང་བྱ་རྩ་ལྟུང་ཟུར་པ་རྩ་ནས་མེད་ཟེར་ཁས་ལེན་པ་དེ་ལྟར་ན། ཨ་ནི་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ཀྱི་སྨིན་བྱེད་ཀྱི་དབང་གི་ཆོ་ག་ལ་བརྟེན་ནས་དེ་ནི་སྔགས་ཀྱི་དམ་ཚིག་དང་སྔགས་ཀྱི་སྡོམ་པ་མི་ཐུབ་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། དེ་མི་ཐུབ་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་བ་རེད། དེ་ནས་དེར་བ་ཁ་སོར་ཏེ། དེ་ནི་བྱ་རྒྱུད་གཉིས་ཀྱི་སྨིན་བྱེད་ཀྱི་དབང་ལ་བརྟེན་ནས་སྔགས་ཀྱི་དམ་ཚིག་སྡོམ་པ། དེ་ནི་སྡོམ་པ། ཆོས་ཅན་གྱི་མི་ཐུབ་པའི་ཆོས་ཅན་ཐལ་བ་རེད། དེ་ལྟར་ན་རྟགས་རེད། འདོད་ན་ཟེར་རེད། དེ་ནི་ཁས་ལེན་བྱེད་ན་རེད་བ། འོ་བྱེད་དང་དེ་རེད། ད་དེ་ལྟར་ན་ཟེར་ད་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་བསྲུང་བྱ་རྩ་ལྟུང་ཟུར་པ་གཞན་རྩ་ནས་མེད་པར་ཁས་ལེན་པ་དེ་ལྟར་ན། ཨ་ནི་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ཀྱི་སྨིན་བྱེད་དབང་གི་དངོས་གཞིའི་ཆོ་ག་ལ་བརྟེན་ནས་སྔགས་ཀྱི་དམ་ཚིག་དང་སྔགས་ཀྱི་སྡོམ་པ་མི་ཐོབ་པར་གྱི་ཐོབ་རྒྱུ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་འདོད་ན་ཆགས་པར་ཁས་བླངས་པ་ཡིན་ན། ཨ་ནི་རྒྱུད་སྡེ་ཆགས་པར་ཁས་བླངས་པ་ཡིན་ན་རྒྱུ་མཚན་མཚུངས་པ་ཡིན་དུས་རྒྱུད་སྡེ་གོང་མ་བླ་མེད་དང་རྣལ་འབྱོར་རྒྱུད་གཉིས་ཀྱི་སྨིན་བྱེད་ཀྱི་དབང་གི་དངོས་གཞིའི་ཆོ་ག་ལ་བརྟེན་ནས་སྔགས་ཀྱི་དམ་ཚིག་དང་སྔགས་ཀྱི་སྡོམ་པ་མི་ཐོབ་པར་གྱུར་པ་ཆགས་ཀྱི་རེད་ཟེར་བ་རེད། ཁོ་རྒྱུ་མཚན་མཚུངས་པ་རེད། བྱས་ཙང་ལུགས་འདི་ནི་འཛིན་པ་ལྟ་ཅི་སྨོས་དགོས་ཏེ། དེ་འདྲའི་དེ་ནི་ག་སོ་རེད། བྱ་རྒྱུད་གཉིས་ལ་ཕ་རོལ་ཏུ་ཕྱིན་པའི་སྨོན་འཇུག་གི་སེམས་བསྐྱེད་གསུངས་ན་མ་གཏོགས། དེ་ནི་དམ་ཚིག་དང་སྡོམ་པ་ཟུར་པ་གསུང་རྒྱུ་མེད་ཟེར་བའི་ལུགས་འདི་ནི་འཛིན་པ་ལྟ་སྨོས་ཅི་དགོས་ཏེ། སེམས་ལ་ཉར་ཡང་ཕར་བཞག་ཟེར། ཐོས་པར་གྱུར་ན་རྣ་བ་ཡང་དགའ་བར་བྱའོ་སྟེ། ཨ་ནི་ཨ་མཆོག་གིས་གོ་ཡང་བཅུག་རྒྱུ་ཡོད་མ་རེད་ཟེར་བ་རེད། ལགས་སོ།